ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Good morning. ཞོགས་པ་བདེ་ལེགས། ད་དེ་རིང་གཟའ་སྤེན་པ། ཕྱི་ཟླ་ལྔ་པའི་གི་ཕལ་ཆེར་ཚེས། ཕལ་ཆེར་དེ་མིན་འགྲོ། ཚེས་10་མིན་འགྲོ། ད་དེ་རིང་གཟའ་སྤེན་པ་རེད་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨོ་ད་དེ་རིང་ང་ཅིག་ག་ལ་ད་རེས་དེ་ཉེ་ཆར་ཡི་ད་ཚ་བོ་ཚ་བོ་ར་ནིའུ་སི། རྒྱ་གར་དང་དེ་པ་ཀི་སི་ཐན་གཉིས་ཀྱི་དམག་རྒྱབ་བཞིན་པ་རེད་དོ། འདིའི་ཐོག་ལ་ཚིག་ཁ་ཤས་ཤིག་བརྒྱུད་རིམ་འདྲ་བོ་ཞིག་ད་ངས་འདུག་སེ་འགྲེལ་བཤད་ཅིག་ཞུ་དགོས་བསམ་སོང་སབ་སི་ཀ་རའི་བར་ལ། ཨ་ནི་རྣམ་པ་ཚོ་མཁྱེན་གྱི་རེད་བ། ད་ཚང་མ་གི་གཟུགས་མཐོང་རླུང་འཕྲིན་གཟིགས་བསྡད་ཀྱི་ཡོད་རེད་བ། ད་འདི་ན་ད་ལྟ་རྒྱ་གར་དང་པ་ཀི་སི་ཐན་གཉིས་དམག་ཞེ་པོ་རྒྱག་གི་འདུག་ངས་བརྒྱུད་རིམ་འདི་ཏོག་ཙམ་ངས་འགྲེལ་བཤད་རྒྱག་དགོས་བསམ་སོང་། ད་འདི་རྒྱ་གར་དང་པ་ཀི་སི་ཐན་གཉིས་འདི་རྒྱལ་ཁབ་ག་འདྲ་ཡིན་མིན་དང་ཨ་ནི་ཡོད་རེད་བ། ཁོ་རང་ཚོ་རྒྱལ་ཁབ་ག་འདྲ་ཆགས་ཡིན་མིན། ཁོ་རང་ཚོའི་ལོ་རྒྱུས་ཡོད་རེད་བ། འོ་འདི། ད་སྤྱིར་བཏང་བྱས་ནས་ད་ང་ཚོ་འདྲ་བོ་རྒྱ་གར་སྐྱེས་ཀྱི་ཡོད་རེད་བ། རྒྱ་གར་སྐྱེས་ཀྱི་ཡོད་འདི་ག་ལ་ད་པ་ཀི་སི་ཐན་གྱི་དང་རྒྱ་གར་གཉིས་ལོ་རྒྱུས་དེ་ང་ཚོ་དཔེ་མ་སྲིད་ཡག་པོ་ཅིག་སོ་སོ་འགོ་ཚུགས་ཡོད་རེད་བ། ཨ་ནི་ད་པ་ཀི་སི་ཐན་འདི་རྒྱ་གར་གཉིས་དེ་ག་འདྲ་རེད་ཞུས་པ་ཡིན་ན། ད་སྔོན་མ་སྔོན་མ་རྒྱལ་ཁབ་གཅིག་རེད་བ། ད་པ་ཀི་སི་ཐན་བང་ལ་དེཤ་རྒྱ་གར་གསུམ་གྱི་རྒྱལ་ཁབ་གཅིག་ཆགས་བསྡད་ཡོད་རེད། ཨིན་ཇི་གི་བར་ལ་ཨ་ནི་འདི་རེད་བ་ག་ས། དབང་སྒྱུར་གྱི་བར་ལ་བསྡད་མཁན་གྱི་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། དེ་དུས་རྒྱལ་ཁབ་གཅིག་མ་གཏོགས་ཡོད་མ་རེད། ད་དེ་1947་སྔོན་ལ་རེད་བ། རྒྱ་གར་རང་བཙན་མ་རག་སྔོན་ལ་ཨ་ནི་ཨིན་ཇི་གི་བར་ལ་ད་ཕལ་ཆེར་རྒྱ་གར། ད་ལབ་སྟངས་བྱས་པ་ཡིན་ན་རྒྱ་གར་ལོ་200་ཨིན་ཇིའི་བར་ལ་ཨ་ནི་འཛིན་བཟུང་ག་ལ་ད་དབང་སྒྱུར་བར་ལ་བསྡད་པ་རེད་བ། ཨ་ནི་འོ་འདི་ང་ཚོ་རྒྱལ་རབས་ནང་ལ་མང་པོ་ཀློག་ཡོད་བ། འོ་འདི་འདྲ་ཡིན་དུས་ག་ལ་ད་ཨིན་ཇི་གི་ད་རྒྱ་གར་འདི་རང་བཙན་འདི་1947་རེད་འདུག་ཟེར། ད་རང་བཙན་རག་རེད། ད་ཨིན་ཇི་གི་རྒྱ་གར་ལ་རང་བཙན་སྤྲད་རེད་བ། ད་འདི་ན་རང་བཙན་ནང་ད་དཀའ་ངལ་ཞེ་པོ་ཞིག་བརྒྱབ་ཡོད་རེད་བ། ད་བརྒྱུད་རིམ་འདི་ནང་ལ་ད་མི་མང་པོ་ཞིག་འདས་གྲོངས་ཕྱིན་ཡོད་རེད། ནི་རྙོག་དྲ་མང་པོ་ཞེ་པོ་བྱུང་ཡོད་རེད་བ། དེ་དཀའ་ལས་མང་པོ་བརྒྱབ་ཡོད་རེད། འདི་ནང་ད་འདི་ཡོད་རེད་བ། མི་མཧཱ་ཏྨ་གྷན་དྷི་ཟེར་མཁན་དང་ཨ་ནི་ཇ་ཝ་ཧར་ལཱལ་ནེ་རུ། ལཱལ་བྷ་དུར་ཤཱ་སྟྲི་རི། ར་ཇེན་དྲ་པྲ་སཱད། ད་མི་མང་པོ་ཞེ་པོ་ཞིག་ད་མི་རྙིང་པ་རེད་བ། མང་ཆེ་གྲོངས་ཚར་བ། ད་ཁོང་ཚོས་སྐུ་ལས་ཞེ་པོ་བསྐྱོན་རྗེས་ནི་རྒྱ་གར་འདི་མཐའ་མ་དེ་ལ་ཨིན་ཇི་གིས་རང་བཙན་སྤྲད། 1947། འོ་འདི་རང་བཙན་སྤྲད་པའི་སྐབས་ལ་ནི་ཡང་རྒྱ་གར་ནང་ལ་ཁ་ཆེ་ཤུགས་ཆེན་པོ་ཡོད་དུས་སྐབས་ལ་ཡང་རྙོག་དྲ་བྱུང་འདུག་ནང་ལོགས་ཀྱི་ནང་འཁྲུག་རྙོག་དྲ་བྱུང་རྗེས་ཨ་ནི་འདིའི་སྐབས་སུ་ད་ཁ་ཆེ་གི་ད་དཔོན་པོ་ཆེན་པོ་ཞེ་པོ་ཅིག་མོ་ཧམ་མད་ཇི་ན་ཟེར་མཁན་ཅིག་ཡོད་རེད་བ། འོ་འདི་ད་རྒྱ་གར་དེ་དུས་སྐབས་ད་ཀོང་རེས་ཀྱི་མང་ཆེ་ག་སོགས་ད་གཞུང་སྐྱོང་གི་ཡོད་པའི་སྐད་ཆ་རེད་བ། ད་དེ་དུས་ཀོང་རེས་ད་དེ་དུས་མང་ཆེ་ཨིན་ཇི་ལ་ཁ་གཏད་བཅག་མཁན་དེ་ཀོང་རེས་ཆགས་བསྡད་འདུག་ཤུགས་ཆེ་དེ། དེ་དུས་སྐབས་ལ་ཁ་ཆེ་གི་མི་ཇི་ན་ཟེར་མཁན་ཅིག་ད་ཁོ་རང་ཡང་དཔོན་པོ་མཐོ་པོ་ཅིག་རེད་འདུག་དེའི་སྐབས་སུ་1947་དེའི་སྐབས་དུས་ཚོད་སྐབས་སུ་རེད། ཁོ་རང་གི་ཁ་ཆེ་གི་ད་རྒྱ་གར་ལ་ཤུགས་ཆེན་པོ་ཡོད་དུས་སྐབས་ལ་ས་ཡ་མང་པོ་ཡོད་དུས་སྐབས་ལ་ནི་ཁ་ཆེ་ལ་ནི་རྒྱལ་ཁབ་ང་ཚོ་དུམ་བུ་ཅིག་འགྲོ་བ་ཡིན་ན་ཁ་ཁ་ཆགས་པ་ཡིན་ན་འདི་གནད་འགག་འདུག་ལབ་ནི་ཁོ་རང་གིས་ད་ཇ་ཝ་ཧར་ལཱལ་ནེ་རུ་ལ་ད་མཧཱ་ཏྨ་གྷན་དྷི་ཡོད་རེད་བ། ད་ཁོ་ཚོ་འདུག་བྱས་ནས་གྲོས་བསྡུར་ཤུགས་ཆེན་པོ་བྱུང་འདུག་འོ་དེ་འདྲ་བྱས་བྱས་ནི་སྤྱིར་བཏང་ཁོ་རང་ཁ་ཆེ་དང་ཧིན་དུ་གཉིས་དེ་ད་བས་ཆོས་ཀྱི་ཐོག་ནས་བས་ཁོ་རང་ཁ་ཁ་ཞེ་པོ་ཆགས་བསྡད་འདུག་མི་གི་བྱེད་སྟངས་དང་ཅིག་ཁ་ལག་ཟ་སྟངས་དང་ཅིག་ཡོད་རེད་བ། ད་བསམ་བློ་བཏང་སྟངས་དང་ཚང་མ་ཁ་ཁ་རུ་ཆགས་དུས་དུས་ག་ལ་ནི་རྒྱལ་ཁབ་གཅིག་བར་ཆགས་པ་ཡིན་ན་ནི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པ་དང་། འདིའི་སྐབས་སུ་ཡང་རྒྱ་གར་གྱི་དང་འདི་དང་འདི་ཁ་ཆེ་དཔོན་པོ་འདི་ཁོ་རང་གཅིག་པོ་མ་རེད་ཤག་ཡང་འདི་ཨིན་ཇི་གི་འདི་ཁ་ཆེ་དཔོན་པོ་འདི་ལ་ཡང་ཁོག་པ་བརྒྱངས་བྱས་ཨ་ནི་ཡང་ཨིན་ཇི་གི་ཁོ་རང་ཚོ་གི་ལབ་སྟངས་བརྗོད་པ། Divide and Rule ཟེར། ད་འདི་གི་ཁོ་རང་ཚོ་གི་སྲིད་ཇུས་འདི་ལག་བསྟར་བྱས་འདུག་འདི་སྐབས་སུ། ཨ་ནི་རྒྱབ་ལ་ཁོག་པ་བརྒྱངས་བྱས་ཨ་ནི་ད་ལྟ་ཇི་ན་ལ་ཁྱོད་རང་གི་ཁ་ཆེ་གི་ཐོག་ལ་ཡ་ཁ་སོགས་དུམ་བུ་ཅིག་འགྲོ་བ་ཡིན་ན། འདི་ཁྱོད་རང་མ་འོངས་པར་བརྟན་པོ་ཡོད་རེད་ཟེར་ལ་འདི་འདྲས་ལབ་ཡིན་ཟེར་བ། འདི་འདྲས་ལབ་དུས་ག་ལ་ད་ཁོ་རང་གི་ཤུགས་རྒྱབ་བྱས་ཨ་ནི་པ་ཀི་སི་ཐན་འདི་རྒྱལ་ཁབ་ཆགས་ཡ་དེ་འདི་ནས་འདུག་སེ་ཆགས་རེད་བ། འདི་ནང་ལ་ནང་མི་གི་ཟླ་སྒྲིལ་མང་པོ་ཞེ་པོ་ཅིག་བཏང་བྱས། ད་ནང་ང་ཚོ་དེ་ལྟད་མོ་མང་པོ་ཡོད་པ། ག་དར་ཟེར་ད་འདི་འདྲས་ཡོད་པ། ས་ནི་ཌི་ཡོལ་གི་ལྟད་མོ་དེ་ཚོ་མང་ཆེ་འདིའི་སྐབས་སུ་གི་ལོ་རྒྱུས་ཀྱི་ཐོག་ལ་ནི་ལྟད་མོ་བཟོས་བཞག་པ་དེ་འདྲ་རེད་བ། པ་ཀི་སི་ཐན་དང་རྒྱ་གར་གཉིས་ད་ཕ་གི་ལ་ཧིན་དུ་ཡོད་ཀྱི་རེད། པ་ཀི་སི་ཐན་ལ་ཧིན་དུ་ཡོད་ཀྱི་རེད། རྒྱ་གར་ལ་ཡང་ཁ་ཆེ་ཡོད་རེད་བ། ཕར་ཚུར་ཟླ་སྒྲིལ་བཏང་རྗེས་ཨ་ནི་འདི་ནང་ལ་ཡང་སེ་རི་བཏང་རྒྱུ་འདི་འདྲ་གི་སྐད་ཆ་མང་པོ་འདུག་བ། ད་པ་ཀི་སི་ཐན་ཆགས་སྟངས་འདྲ་བོ་འདུག་ཆགས་པ་རེད། ད་རྒྱུ་མཚན་འདྲ་བོ་འདི། ནི་1947གི་ཐོག་ལ་ནི་ཇི་ན་གི་ཁོ་རང་ཚོ་གི་ཁ་ཆེ་གི་རྒྱལ་ཁབ་ཞིག་འདུག་ཟེར་ཁ་སང་ཨ་ནི་ཆགས། ད་ག་ད་བསྡད་ཀྱི་ཡིན་ཟེར་ལབ་ནི་ཨ་ནི་འདུག་བྱས་བྱས་ནི་རྒྱ་གར་དང་དུམ་བུ་འདུག་ཕྱིན་པ་རེད་བ། ད་འདུག་ཕྱིན་དུས་ག་ལ་ནི་སྔོན་མ་བྱས་ན་པ་ཀི་སི་ཐན་ད་རྒྱ་གར་ལས་ཕལ་ཆེར་GDPམཐོ་བ་ཡོད་པའི་སྐད་ཆ་རེད། ད་1975འདི་བ་76 77འདི་བ་ལ་པ་ཀི་སི་ཐན་དེ་དུས་དཔེ་མ་སྲིད་རྒྱལ་ཁབ་ཡག་པོ་འདུག་བ། དེ་དུས་དངུལ་དུ་རྩ་ཆེན་པོ་བྱས། ཨ་ནི་པ་ཀི་སི་ཐན་གྱི་ནང་ལོགས་ལ་ཡ་ད་བཟོ་གྲྭ་མང་པོ་ཡོད་རེད་བ། བཟོ་གྲྭ་དེ་ཚོ་ཅ་ལག་དེ་ཚོ་སྟོན་སྟངས་དེ་ཚོ་ཅ་ལག་དེ་ཚོ་ཡག་པོ་སྟོན་གྱི་ཡོད་ས། དེ་ནི་ག་ལ་ངས་གི་ད་ཧ་གོ་འདོད་བྱས་པ་ཡིན་ན། ཨ་ནི་པ་ཀི་སི་ཐན་དེའི་སྐབས་སུ་ཨེགས་པོར་ཊི་ཤུགས་ཆེན་པོ་འདུག་རྒྱ་གར་ལས་ཤུགས་ཆེ་འདུག་དེའི་སྐབས་སུ་ད་70སྐད་ཆ་ཡོད་ད། 70དང་80འདྲ་བ་ཡིན་པ་ཡོད་སྐད་ཆ་བཤད་དུས་ག་ལ་ཕལ་ཆེར་རྒྱ་གར་དེ་དུས་སྐྱོ་བོ་རེད་ཤག་ནི་རྒྱ་གར་མང་ཆེ་ཞིང་པ་བྱས་ནི་མི་འདྲ། Agriculture based economyབྱས་ནང་ལོགས་ལ་ཁོ་རང་ཚོ་ནང་ལོགས་ལ་internal consumptionཆགས་བསྡད་འདུག་རྒྱ་གར། པ་ཀི་སི་ཐན་འདི་སྐབས་སུ་འདི་འཕྲུལ་ཆས་འདི་འདྲ་མང་པོ་བཟོ་གི་འདུག་མེ་ཌི་ཀལ་ཚན་རིག་གི་འདི་འདྲ་medical equipmentའདྲ་བོ་འདི་འདྲ་དང་ཨ་ནི་ཊེག་སི་ཊའིལ་དང་ཅིག་ཡོད་རེད་བ། Home decorationའདི་འདྲ། ཕེ་ཤན་གྱི་ད་འདི་འདྲ་ཡོད་བ། ང་ཚོ་གི་པར་ད་འདྲ་བོ་འདི་འདྲ་དང་ཀར་ཊིན་དང་ཨ་ནི་ཅིག་དུག་ལོག་དང་འདི་འདྲ། ཨ་ནི་འདི་སྨན་གྱི་ཁ་ས་འདི་སྨན་པའི་གི་འཕྲུལ་ཆས་ཡོད་རེད་བ། ང་ཚོ་ཨེགས་རེ་དང་ད་མེ་ཌི་ཀལ་ཨི་ཀུའིབ་མེན་ཊི་མང་པོ་ཡོད་རེད་བ། འདི་འདྲའི་གི་བཟོ་སྐྲུན་ད་བཟོ་གྲྭ་ཆེན་པོ་བྱས་ནས་ཨེགས་པོར་ཊི་དེ་དུས་ཤུགས་ཆེན་པོ་བཏང་གི་འདུག་བ། དེ་དུས་ད་རྒྱ་གར་མཉམ་དུ་འབྲེལ་བ་རྒྱ་གར་མཉམ་དུ་བསྡུར་བ་ཡིན་ན་རྒྱ་གར་ལས་པ་ཀི་སི་ཐན་གྱི་ཨི་ཀོ་ནོ་མི་དེ་ཤུགས་ཆེ་འདུག་བ། དེའི་སྐབས་སུ་ད་70དང་80སྐབས་སུ་རེད། འོ་དེ་འདྲ་ཆགས་བསྡད་ཤག་ཨ་ནི་རྒྱ་གར་དེ་དུས་ག་ལ་GDPདེ་པ་ཀི་སི་ཐན་ལས་ཉུང་བ་རེད་ཤག་ད་གང་ལྟར་འདུག་བྱས་བྱས་ནི་པ་ཀི་སི་ཐན་དེ་ཡང་རྙོག་དྲ་ཞེ་པོ་ཅིག་མང་པོ་ཞིག་ནང་ལ་འཛུལ་རེད་བ། ད་རྒྱུ་མཚན་དེ་ཨ་ནི་སྔོན་མ་ར་ཤི་ཡ་གིས་ཨབ་གྷ་ནི་སི་ཐན་དེ་ག་རེ་ཟེར་བ་ད་ཁོ་ཚོས་དབང་སྒྱུར་བྱེད་དུས་ག་ལ་ཨ་ནི་ཡང་ཤུགས་ཆེན་པོ་ཅིག་ཡང་ཨ་རི་གིས་ཡང་འདི་ག་ལ་སྲིད་ཇུས་བྱས་བྱས་ཇི་ཨོ་པོ་ལི་ཊིག་སི་རེད་བ། སྲིད་ཇུས་བྱས་བྱས་ཡང་པ་ཀི་སི་ཐན་ལ་མང་པོ་ཅིག་ལ་ཡང་འཇིགས་སྐུལ་པ་དེ་ཚོ་མང་པོ་ཅིག་པ་ཀི་སི་ཐན་ལ་ཁོ་ཚོ་ལ་དེ་ག་རེ་ཟེར་བ་ད་སྦྱོང་བརྡར་སྤྲད་བྱས་ཡང་ཕ་གི་ལ་འཛིང་ཡ་ལ་དེ་རུ་སི་གི་དམག་མི་ཡོད་རེད་བ། རུ་སི་དམག་མི་ལ་འཛིང་ཡ་ད་དེ་འདྲའི་བྱས་རྙོག་དྲ་མང་པོ་བྱས་ལོ་མང་པོ་རྙོག་དྲ་ཆགས་རེད་བ། པ་ཀི་སི་ཐན་དེ་སྐད་གྲགས་ཆེན་པོ་ཆགས་ཡ་དེ་འཇིགས་སྐུལ་རིང་ལུགས་ཀྱི་ད་ག་འདྲ་ཊེ་རོ་རི་སི་ཊི་གི་ཨོར་ག་ནའི་ཛེ་ཤན་ཤུགས་ཆེན་པོ་ཞེ་པོ་ཅིག་པ་ཀི་སི་ཐན་ལ་ཨ་ནི་ཁོ་རང་ཚོ་ལ་སྦྱོང་བརྡར་སྤྲད་ཡ་དང་ད་ཀླད་པ་འགྱུར་བ་བཏང་ཡ་དང་མ་དྲ་ས་ཟེར་གྱི་འདུག་ཨ། མ་དྲ་ས་ལབ་དུས་སྐབས་ད་ང་ཚོའི་གི་ད་ག་ལབ་ད་ཁ་ཆེ་གི་ཡོད་རེད་བ། ད་ཀླད་པ་ནང་ལ་སྤུ་གུ་ཆུང་ཆུང་ནས་སློབ་སྦྱོང་སྤྲད་བྱས་ཨ་ནི་བསད་ཡ་གཏུབ་ཡ་དང་ད་ཅིག་འཛིང་དགོས་རེད་ཟེར་ཡ་དང་ཅིག་ཡོད་རེད་བ། སོ་སོར་དགྲ་བྱས་པ་ཡིན་ན་རྒྱལ་ཁབ་དོན་དག་སྲོག་བློས་འོར་ཟེར་ཡ་དང་ཨ་ནི་སོ་སོའི་གི་གཟུགས་པོ་གང་ཚ་ཡ་ག་ལབ་ད་སུའི་སའིཌ་རེད་བ། སུའི་སའིཌ་བྱས་དང་འདི་འདྲས་ཀྱི་ཁོང་ཚོའི་གི་སྦྱོང་བརྡར་ཞེ་པོ་ཅིག་སྤྲད་ཀྱི་འདུག་བ། འདི་འདྲས་ཀྱི་སློབ་གྲྭ་ཤུགས་ཆེན་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་ད་པ་ཀི་སི་ཐན་ལ། ད་པ་ཀི་སི་ཐན་བརྒྱུད་རིམ་མང་པོ་བྱས་ལོ་ད་20 30འདི་འདྲས་ཀྱི་རེད་བ། བརྒྱུད་རིམ་ནང་ལ་ནི་སྔོན་མ་དེ་རུ་སི་གིས་ཨབ་གྷ་ནི་སི་ཐན་ལ་དེ་ནི་དབང་སྒྱུར་བྱས་ནས་བྱས་ད་འདི་སྐབས་སུ་ཨ་རི་གིས་ཡང་སྲིད་ཇུས་བཙལ་བྱས་འདི་ནང་ལ་ཡང་ནང་ལ་དཀྲུག་ཡ་དོན་དག་ལ་ཡ་ད་ཕ་གི་ལ་ཁ་གཏད་བཅག་དུས་ཨ་རི་དང་རུ་སི་གཉིས་དེ་འདི་རེད་བ། ག་རེ་ལབ་པ་ད་སུ་པར་པ་ཝར་ཁ་གཏད་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཁོ་རང་གཉིས་ཕར་ཚུར་ག་དུས་ན་འགྲན་བསྡུར་བྱེད་དུས་གོ། ད་ལྟ་རྒྱ་ནག་དང་ཨ་རི་ནང་བཞིན་དེའི་སྐབས་སུ་ད་80དུ་བ་ལ་ད་རུ་སི་དང་ཨ་མི་རི་ཀ་གཉིས་ཆགས་དུས་གོ་ར། འཛམ་གླིང་ན་རྒྱལ་ཁབ་སྟོབས་ཆེན་ཆེ་ཤོས་གཉིས་ནི་རྡུལ་ཕྲན་མཚོན་ཆ་ཡོད་མཁན། ད་དེ་འདྲའི་དུས་སྐབས་ལ་ད་ཨ་རི་གིས་འདུག་སེ་བེད་སྤྱོད་བཏང་ར་བ། ད་པ་ཀི་སི་ཐན་དེ་དུས་ཨ་རི་གིས་ད་ཡོད་ན་མེད་ན་རེད། ཡང་འཆམ་པོ་ཞེ་པོ་ཅིག་རེད། ཨེ་ལའི་ཡོད་ན་མེད་ན་རེད་བ། 80སྐབས་དུ་བ་རེད་བ། པ་ཀི་སི་ཐན་ལ་དེ་ཨ་རི་གིས་ག་ལབ་ད་དངུལ་ཕོན་ཆེན་པོ་ཁོ་ཚོས་སྤྲད་ཀྱི་འདུག་བ། དེ་དུས་སྐབས་ལ་ད་དངུལ་སྤྲད་ཀྱི་ཡོད་རེད། ནི་ཅིག་ག་ཚོད་དམག་གི་དེ་འདྲའི་ཡོད་བ། གནམ་གྲུ་དེ་འདྲའི་F-16ཟེར་འདྲ་བོ་དེ་འདྲ་ཡོད་བ། ད་ཅིག་དམག་རྒྱག་ཡ་གི་གནམ་གྲུ་ཤུགས་ཆེན་པོ་དེ་འདྲའི་གནམ་གྲུ་མགྱོགས་པོ་ཞེ་པོ་དེ་འདྲའི་དང་ཨ་ནི་ཅིག་དཔེ་མ་སྲིད་ཊེག་ནོ་ལོ་ཇི་ཨེཌ་ཝན་སི་དེ་འདྲའི། འོ་དེ་སྐབས་སུ་ཨ་མི་རི་ཀ་གིས་དེ་དུས་ཀྱི་པ་ཀི་སི་ཐན་བཙོང་གི་ཡོད་རེད། ད་བཙོང་གི་ཡོད་ན་ད་ཌི་སི་ཀའུན་ཊི་བཙོང་གི་ཡོད་ན་གང་ལྟར་གོང་ཁོ་རང་གནས་པ་དེ་སྤྲད་ཡོད་ཀྱི་མ་རེད་བ། དེ་དུས་ཀ་ཁོ་རང་ཚོ་འཆམ་པོ་ཞེ་པོ་ཡོད་རེད་བ། འོ་དེ་འདྲའི་ད་ལོ་མང་པོ་ཞིག་འགྲོ་བསྡད་པ་ད། ཨ་མི་རི་ཀ་དེ་དུས་ཀ་ལ་ཨ་མི་རི་ཀ་དང་པ་ཀི་སི་ཐན་འཆམ་པོ་ཞེ་པོ་ཞིག་འདུག་ཨ། ཕལ་ཆེར་ཇོརྗ་བུ་ཤ་དང་སི་ནི་ཡར་དང་ཁོང་ཚོའི་སྐབས་སུ་མེད་འགྲོ་ར། འོ་འདུག་བྱེད་ཀྱི་བྱེད་ཀྱི་བྱས་བྱས་ནི་པ་ཀི་སི་ཐན་འདི་ད་གང་ལྟར་འཇིགས་སྐུལ་རིང་ལུགས་ཀྱི་བསྟི་གནས་འདྲ་བོ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་འཛམ་གླིང་ནང་ད་ཅིག་ཁྱབ་བསྒྲགས་ཞེ་པོ་ཅིག་འགྲོ་བསྡད་པ། ད་ཊེ་རོ་རི་སི་ཊི་གི་ཨོར་ག་ནའི་ཛེ་ཤན་མང་ཆེ་ཊེ་ནིང་བྱེད་ས་དེ་མ་དྲ་ས་དང་ཅིག་ཡོད་ར། སྦྱོང་བརྡར་བྱེད་ས་དེ་མ་པ་ཀི་སི་ཐན་བེ་སི་ཆགས་བསྡད་འདུག་ད་རྣམ་པ་ཚོ་མཁྱེན་གྱི་རེད་བ། དེ་སྔོན་མ་ཨོ་ས་མ་བིན་ལ་དེན་དེ་ཡ་མཐའ་མ་དེ་ལ་ཁོང་ཚོའི་གི་ཨ་རི་གི་ཨོ་བྷ་མ་སྐབས་སུ་རེད་བ། ད་འཚོལ་འཚོལ་འཚོལ་ཁོ་ག་ས་ག་ལ་འཚོལ་སོང་བ། ཁོ་འཚོལ་ནས་མཐའ་མ་དེ་ལ་པ་ཀི་སི་ཐན་གི་ ག་ས་ས་ཆ་ཅིག་འདུག་ས་ཆ་ཁུག་ཀྱོག་འདི་ལ་ཀ་ར་ཅི་གི་རྩ་ལ་ཨོམ་ད་བཱད་ག་ས་ཨོམ་ད་བཱད་ས་ག་རེ་ཅིག་ས་ཆ་ཅིག་རེད་ཤག་ག་ད་འདི་ང་གསལ་པོ་ཞེ་དྲག་ཤེས་མི་འདུག་ར། ད་ཁོ་རང་མཐའ་མ་དེ་ལ་ནི་ཨ་རི་གི་དམག་མི་སླེབས་བྱས་ནི་ཁོ་རང་ལ་འདི་བསད་རེད་བ་ད། ད་འདི་བྱུང་ས་འདི་ཁོ་གི་མཐའ་མ་འདི་ཡིབ་ས་འདི་པ་ཀི་སི་ཐན་ནང་ལ་ད། ཨོ་ས་མ་བིན་ལ་དེན་བསད་ས་འདི་པ་ཀི་སི་ཐན་ལ་བསད་པ་ད། ད་འདི་ད་འཛམ་བུ་གླིང་ཚང་མ་ད་ཁྱབ་བསྒྲགས་འགྲོ་གི་རེད་བ། ད་ཧ་གོ་གི་རེད། པ་ཀི་སི་ཐན་གྱི་རྒྱལ་ཁབ་ཀྱི་ད་ཡོད་རེད་བ། དབང་སྒྱུར་བྱེད་མཁན་གྱི་སྒང་བསྡད་མཁན་དེ་ཚོ་གི་འཇིགས་སྐུལ་རིང་ལུགས་དང་མཉམ་དུ་ད་ཁོང་ཚོའི་གི་ཀ་ནེག་ཤན་ཁོང་ཚོ་འབྲེལ་བསྡད་ཡོད་རེད་བ། མཉམ་དུ་ཕ་ཕན་ཚུན་གཉིས་ཆར་ལ་ད་ཁེ་ཕན་གྱི་དོན་དག་ལས་ཀ་བྱེད་ད་བེད་སྤྱོད་བཏང་འདུག་བྱས་འགྲོ་བསྡད་ཡོད་རེད་བ། འོ་དེ་འདྲའི་གི་ད་ལོ་མང་པོ་ཞིག་འགྲོ་བསྡད་ནས་ད་རྒྱུ་མཚན་དེ་ད་ད་རེས་ཉེ་ཆར་ངས་གི་ཞུས་པ་ཡིན་ན་ད་ལྟ་འདི་རྒྱ་གར་དང་པ་ཀི་སི་ཐན་གྱི་དམག་ད་ཅིག་རྒྱབ་པའི་གི་རྒྱུ་འདྲ་བོ་འདི་ད་རྒྱུ་མཚན་འདྲ་བོ་འདི་དངོས་གནས་འདི་ག་ནས་བྱུང་བ་ཟེར་ན། ད་ད་ལྟ་འདི་ཀ་ཤི་མིར་ལ་ཁ་སང་ཉེ་ཆར་ཕྱི་ཟླ་འདི་རུ་བ་བཞི་པའི་གི་ཚེས་22ལ་ནི་ཀ་ཤི་མིར་ལ་ད་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་མི་26འདུག་བྱས་ནས་ཁོང་ཚོས་གི་ནི་ཉི་མ་དེ་པེ་ལེ་སི་ཐན་གྱི་གང་ལྟར་ཨི་སི་རལ་ལ་ཉི་མ་ཕྱི་ཟླ་10པའི་གི་ཨོག་ཊོ་བར་10ལ་མེ་སི་ཀར་བྱས་སོང་བ། ད་མེ་མདའ་ཁོ་རང་འཁྱེར་ནས་རེ་རེ་བྱས་ནས་རྩ་ཁོ་རང་ནས་བསད་ནས་ཁ་ས་ཁ་ནས་བསད་ནས། འོ་འདི་འདྲ་ན་གཅིག་པུ་གཅིག་རྐྱང་ད་ནི་ཀ་ཤི་མིར་གྱི་ས་ཆ་དེ་པེ་ཧལ་གམ་ཟེར་སའི་ས་ཆ་ཞིག་འདུག་བ། ད་དེ་ཡུལ་སྐོར་སྤྲོ་འཆམ་བྱེད་ས་གི་ས་ཆ་དེ་དཔེ་མི་སྲིད་ཡག་པོ་ཞིག་ད་ད་མི་ནི་སུའི་ཛར་ལན་ལབ་དགོས་རེད་ས་འདི་ལ། སུའི་ཛར་ལན་དང་འདྲ་པོ་ཞིག་འདུག་བ། ཅིག་མཇུག་མ་འབྱོར་བ། རི་དེ་ཚོ་བྱས་སྤང་དེ་ཚོ་བྱས་ནི་རི་ཆེ་ཆུང་ཡག་པོ་སྤང་དེ་ཚོ་ལྗང་གུ་ཨ་ནི་དཔེ་ཐང་ཆེན་པོ་ཡོང་བ། ས་ཆ་སྙིང་རྗེ་པོ་ཞེ་པོ་ཞིག་འདུག་བ། ད་འདི་ཀ་ཤི་མིར་ད་ཊུ་རི་སི་ཊི་གི་ས་ཆ་ད་ཡུལ་སྐོར་སྤྲོ་འཆམ་གྱི་ས་ཆ་ལ་འགྲོ་ས་ཡོད་ན་མེད་ན་ཆེ་ཤོས་ཆགས་བསྡད་འདུག་བ། ད་འོ་དེ་ལ་རྒྱ་གར་གྱི་ད་ཊུ་རི་སི་ཊི་མང་པོ་ཞེ་པོ་ཞིག་འགྲོ་གི་རེད་བ། ད་དེང་སང་ལོ་མང་རྗེས་ལོ་མང་པོ་ཅིག་རིང་ལ་ཡ་ད་རྒྱ་གར་གཞུང་གིས་གསལ་བསྒྲགས་ཞེ་པོ་བྱས་ནས་ད་པ་ཀི་སི་ཐན་ག་ས་དེ་ཀ་ཤི་མིར་ལ་ད་ག་ཚོད་ད་རྙོག་དྲ་མེད། ད་ཨུ་གུར་དང་ད་དེ་འཇིགས་སྐུལ་རིང་ལུགས་རྙོག་དྲ་དེ་གང་འཚམ་ཅིག་འཇམ་ཡོད། ཨ་ནི་ལའིཕ་དེ་ནོར་མལ་སི་ལ་ཚུར་སླེབས་ཡོད་ཟེར་ནས་ཁྱབ་བསྒྲགས་ཞེ་པོ་བྱེད་ཀྱི་འདུག་ད་དེ་འདྲ་དེ་རྒྱ་གར་ཊུ་རི་སི་ཊི་ཤུགས་ཆེན་པོ་ཞེ་པོ་འགྲོ་འདུག་ད་བང་ག་ལི་དང་ཅིག་སའུཐ་གི་ཊུ་རི་སི་ཊི་དང་དེ་ནི་རྒྱ་གར་ནོར་ལྡི་ལི་ཚང་མ་ད་འགྲོ་འདུག་འོ་དེ་འདྲ་འགྲོ་བའི་སྐབས་སུ་ལ་ཕྱི་ཟླ་བཞི་པའི་གི་ཏ་རིག་22ལ་ཨ་ནི་པ་ཀི་སི་ཐན་གྱི་འཇིགས་སྐུལ་རིང་ལུགས་དེ་ཚོ་ས་ཆ་དེ་ས་མཚམས་དེ་ཁོ་ཚོས་གི་ག་ད་ཀོ་རོ་སི་བྱས་བྱས་ཨ་ནི་མེ་མདའ་ཁོ་ར་འཁྱེར་ནས། ཨ་ནི་ཁོ་ར་གང་བྱུང་མང་བྱུང་མེ་མདའ་གཞུས་ནས་རྒྱ་གར་གྱི་ད་ཡུལ་སྐོར་སྤྲོ་འཆམ་མི་25དང་ཨ་ནི་ནེ་པ་ལི་གཅིག་བྱུང་ཤག་ཀལ་ཀ་ཏ་གི་ནེ་པ་ལི་མི་གཅིག་འདི་ནང་ཚུད་འདུག་ད་ག་ད་ཁོ་ཡང་བསད་ཤག་ག་ད་ཊོ་ཊལ་མི་26འདུག་ཟེར་ནས་ཁོ་ཚོས་དམར་གསོད་བཏང་བ་རེད་ད། ད་རྣམ་པ་ཚོས་གཟིགས་ཡོད་ཀྱི་རེད། ད་འདི་བི་ཌི་ཡོ་འདི་ཤུགས་ཆེན་པོ་འགྲོ་བསྡད་འདུག་ཁྱོད་རང་ཚོ་བི་ཌི་ཡོ་གཟིགས་ཡོད་ན་མི་གཅིག་གིས་འདི་ག་རེ་ཟ་འདི་བྱེད་ཀྱི་འདུག་གྷ་ལའིཌ། འདི་གྷ་ལའིཌ་བྱས་བྱས་པ་འདི་པག་ལ། ཏི་ཤུ་བཏང་ཡ་འདི་ཏི་ཤུ་བཏང་གི་བཏང་གི་དེ་ཁོ་ཧ་གོ་མི་འདུག་རྒྱབ་ལ་འདི་གི་འཇིགས་སྐུལ་རིང་ལུགས་དེ་ཚོ་གིས་མེ་མདའ་བརྒྱབ་ནས་བེད་ཁོ་ཊུ་རི་སི་ཊི་རྩ་ཁོ་ར་ལ་བསད་བསྡད་འདུག་ད་ཁོ་དོ་སྣང་ཁོ་ར་མི་འདུག་སྙིང་རྗེ། ཁོ་འདི་གྷ་ལའིཌ་འདི་བྱེད་བསྡད་འདུག་སི་ལའིཌ་བྱས་འདི། འོ་འདི་བྱས་པའི་སྐབས་སུ་ལ་རྒྱབ་ལ་ད་འདི་འདྲའི་འགྲོ་བསྡད་ཀྱི་འདུག་འོ་འདི་བི་ཌི་ཡོ་འདི་ཤུགས་ཆེན་པོ་འགྲོ་སོང་བ། ཁ་སང་འདི་ཡུ་ཊུབ་ནང་ལ་འདུག་ཨ་ནི་འདི་ག་ས་ཕེ་སི་བུག་དང་ག་ས་ག་འགྲོ་བསྡད་ཤག་འོ་འདི་འདྲའི་གི་ད་རྙོག་དྲ་འདི་ཤུགས་ཆེན་པོ་བྱུང་བྱས་ཨ་ནི་ད་རྒྱ་གར་གཞུང་ལ་འདི་ཁོ་ལ་འདི་ག་ཚོད་ལན་འདི་མ་རྒྱག་རང་རྒྱག་རེད་བ། ད་མ་རྒྱག་རང་རྒྱག་ཆགས་བསྡད་ཀྱི་འདུག་རྒྱུ་མཚན་འདི་ཁོ་ཚོས་རྒྱ་གར་གཞུང་གི་པུ་རུབ་བྱེད་ཡ་འདི་ག་འདྲ་ད་མི་འདི་འདུག་མི་ག་ཚོད་རེད། མི་བདུན་འདུག་ཁོ་ཚོས་ཀྱི་འཇིགས་སྐུལ་རིང་ལུགས་ཀྱི་ཁ་ཚ་མེ་མདའ་གཞུས་མི་དེ་ཨུ་གུར་བ་དེ་ཡོད་རེད་བ། བསད་མཁན་དེ་ཚོ། ཁོ་ཚོ་རྩད་གཅོད་བྱེད་དུས་སྒང་ལ་ཨ་ནི་དེ་ཁོ་ཚོའི་འགོ་ཁྲིད་དེ་དངོས་གནས་དེ་ཁོ་ཚོའི་གི་འགོ་ཁྲིད་མཁན་ཅིག་ཡོད་རེད་བ། ད་ཨུ་གུར་བ་དེ་འགོ་ཁྲིད་མཁན་དེ་སྔོན་མ་པ་ཀི་སི་ཐན་གྱི་དམག་མི་རྙིང་པ་རེད་ཤག་ཁོ། དམག་མི་རྙིང་པ། ཁོ་ཚོས་རྩད་གཅོད་བྱས་ནས་ཧ་གོ་འདུག་ཁོ་གི་བྱེད་སྟངས་དེ་ཁོ་ཚོས་ག་འདྲ་ཟེར་དགོས་ཟེར་ན་ཁོ་གི་བེད་ཁོ་ར་ཁོ་ལ་སྦྱོང་བརྡར་ཞེ་པོ་ཅིག་རག་ཚར་རྒྱུ་དེ་འདྲ་རེད་ཤག་ཤིང་ནགས་ཀྱི་ལ་ག་འདྲ་སེ་འགྲོ་དགོས་ཡོད་མེད། ཅིག་གོ་རི་ལ་ཝར་དང་ཨིན་ཅིག་མེ་མདའ་གི་འཁྱེར་སྟངས་དང་གཞུ་སྟངས་དང་ད་མང་པོ་ཅིག་ཡོད་རེད་བ། འོ་འདི་ཁོ་ཚོས་ཀྱི་ད་རྩད་གཅོད་བྱས་རྗེས་ཨ་ནི་མི་དེ་ཨེགས་པ་ཀི་སི་ཐན་ཨར་མི་རེད་དོ། ཁོ་ཚོ་འགོ་ཁྲིད་མཁན་དེ་ད་ཁོ་གཏེར་དཔོན་ཅིག་རེད་དོ། ད་ཁོ་བ་ལ་རྒྱ་གར་གཞུང་གིས་ད་ཁོ་རྐུབ་ལ་རྒྱུ་ད་ག་ད་དགྲ་ཤ་ལེན་དེ་ད་ཁོ་ད་བསད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་ཁོ་ལ་ག་ད་མ་ད་དགྲ་ཤ་ཅིག་ལེན་དགོས་རེད་བ། ཊིཊ་ཕོར་ཊེཊ་ཅིག་སྤྲད་དགོས་རེད་བ། ད་ཁོ་བསད་དོན་དག་ལ་ནི་དང་པོ་དེ་རྒྱ་གར་གཞུང་གིས་པ་ཀི་སི་ཐན་གཞུང་ལ་ཞུས་སོང་བ། ཨ་ནི་ཁོ་དེ་འདྲ་དེ་འདྲ་རེད་ཤག་ཨ་ནི་ཁོ་ཚོ་པུ་རུབ་འདུག་ཨ། དེ་ཁོ་ཚོ་ས་མཚམས་འདུག་བྱས་ནས་ཁོ་ཚོས་ཀྱི་ཇམ་མུ་གི་ས་མཚམས་ནང་ལ་པ་ཀི་སི་ཐན་གྱི་ད་གང་ལྟར་འདི་ཡོད་རེད་བ། རྒྱ་གར་དང་Line of Actual Control འདི། རྒྱ་གར་དང་པ་ཀི་སི་ཐན་གྱི་བར་ལ་ཅིག་ཡོད། ས་མཚམས་ཅིག་ཡོད་རེད། ས་མཚམས་འདི་མིང་ལ་Line of Actual Control ཟེར་ནས་ཁོ་ཚོས་ཀྱི་ད་གང་ལྟར་འདི་ ཐིག་དང་མ་སོང་བརྒྱབ་བཞག་ཡོད་རེད་བ། འོ་འདི་ད་ཇམ་མུ་ནས་ལ་དྭགས་ནས་འདི་སུ་ཡར་འགྲོ་གི་འདུག་བ། ལ་དྭགས་འདི་ནས་ཡར་བྱས། རྒྱ་གར་གྱི་འདི་ཕྱོགས་ལ་རེད། ཤར་ལྷོ་ཕྱོགས་རེད་བ། ལྷོ་ཕྱོགས་ལ། ལྷོ་ཕྱོགས་འཁེལ་གྱི་ཡོད་རེད་བ། འོ་འདི་ནས་ཁོང་ཚོས་ཀྱི་ནི་ལྕགས་རང་འདི་ཚོ་གཏུབ་བྱས་ནི་འདུག་སེ་ནང་ལོགས་ལ་རྒྱ་གར་གྱི་ཇམ་མུ་གི་ས་མཚམས། རྒྱ་གར་གྱི་ས་མཚམས་ནང་འཛུལ་སླེབས་འདུག་འོ་འདི་འདྲ་འཛུལ་བྱས་ཤིང་ནགས་ཀྱི་སླེབས་བྱས། ད་ཤིང་ནགས་མཐུག་པོ་ཡོད་རྒྱུ་རེད་བ། ད་འདི་ཇམ་མུ་དང་འདི་བར་དེ་ལ་ཀ་ཤི་མིར་གྱི་བར་དེ་ཡོད་རེད་བ། ཀ་ཤི་མིར་རེད་བ། ཀ་ཤི་མིར་དང་པ་ཀི་སི་ཐན་གྱི་བར་དེ་ལ་ད་ཤིང་ནགས་མཐུག་པོ་ཡོད་རྒྱུ་རེད་བ། ཤིང་ནགས་མཐུག་པོ་ཡོད་ན་ད་མི་དེ་ཁོང་ཚོའི་གཏེ་དཔོན་དེ་ལི་ཌར་དེ་འགོ་ཁྲིད་མཁན་དེ་ད་ཁོ་སྔོན་མ་གོ་རི་ལ་གི་དམག་གི་ཐོག་ལ་སྦྱོང་བརྡར་རག་ཚར་དུས་སྒང་ལ་ཁོ་གིས་ད་ག་འདྲ་བྱེད་དགོས་ཡོད་མེད་ཡིབ་དེ་སླེབས་དགོས་ཡ་ད་ཅིག་མང་པོ་ཅིག་ཡོད་རེད་བ། ད་ཊེག་ཊི་ཀལ། འོ་དེ་ཚོ་པུ་ར་ད་ཁོ་རང་བེད་སྤྱོད་བཏང་ཡིན་གྱི་རེད་བ། བེད་སྤྱོད་བཏང་ནས་རྒྱ་གར་གྱི་ས་མཚམས་ལ་ཚུར་འཛུལ་བྱས། ད་ལྟ་དེ་ཀ་ཤི་མིར་གྱི་པེལ་གམ། འོ་དེ་ན་ཐོལ་རྒྱག་དགུ་རྒྱག་ཅིག་སླེབས་རེད་བ། ད་འོ་ཐོལ་རྒྱག་དགུ་རྒྱག་ནི་ཊུ་རི་སི་ཚོ་སྙིང་རྗེ། ཁོ་ཚོ་སྣང་བ་ཁོ་རང་ཡོད་ཀྱི་མ་རེད། དེ་འདྲས་རེད་བ། དེ་ཨུ་གུར་བ་དེ་གི་དེ་འདྲས་མི་འདུག་མེ་མདའ་གཞུས་ནས་དེ་འདྲས་ཡོང་གི་ཡོད་མེད་དེ་སྣང་བ་ཡོད་ཀྱི་མ་རེད། ག་ད་སྤྱིར་བཏང་ཁོ་རང་ནི་ཀ་ཤི་མིར་ལ་ཅིག་འཇམ་པོ་ཞེ་པོ་ཆགས་ཚར་བ། ལྷོད་ཡངས་ཨ་ནི་སི་ཊེ་བི་ལི་ཊི་མང་པོ་ལོ་མང་པོ་ཞིག་སི་ཊེ་བི་ལི་ཊི་སླེབས་རེད་བ། ད་རྙོག་དྲ་ཅིག་མེད་བྱས། ད་བེག་ལའིཕ་དེ་ back to normal ཡིན་པའི་སྐད་ཆ་རེད་ད། འདི་འདྲའི་ཨུ་གུར་བ་དེ་ཐོལ་རྒྱག་གི་ལས་དེ་འདྲའི་བསམ་བློ་ཡུལ་ལ་ཡོད་ཀྱི་མ་རེད་བ། འོ་དེ་འདྲའི་བྱུང་བྱས་ནི་རྒྱ་གར་གཞུང་གིས་ད་འདི་ལ་པ་ཀི་སི་ཐན་ལ་དུས་ཚོད་སྤྲད་པ་རེད། ད་དུས་ཚོད་ཕལ་ཆེར་བདུན་ཕྲག་གཅིག་སྤྲད་མེད་འགྲོ། ཁྱོད་རང་ཚོ་མི་དེ་ཚོ་རྩིས་སྤྲད་ན་ཡག་པོ་འདུག་ཚུར་རེད་བ། ཨ་ནི་ཁོ་ཚོ་ཁོ་རང་ཚོ་ཁྱོད་རང་ཚོ་གི་ཁྱོད་རང་ཚོ་གཞུང་གི་བར་ལ་སྦྱོང་བརྡར་སྤྲད་ཡོད་ཀྱི་ཨ་ནི་མི་སྣ་དེ་འདྲ་རེད་ཤག་འདི་ཚོ་འཇིགས་སྐུལ་རིང་ལུགས་འདི་ཚོ། འདི་ཚོ་རྒྱ་གར་གཞུང་རྩིས་སྤྲད་ན་ཡག་པོ་འདུག་ལབ་ནས་ཁོ་ཚོ་ལབ་དུས་སྒང་ལ་པ་ཀི་སི་ཐན་གྱིས་ད་ཁྱོད་ཚོ་ཁྱོན་ཁོ་རང་ཉན་གྱི་ཡོད་མ་རེད། ད་པ་ཀི་སི་ཐན་ག་དུས་ཉན་གྱི་མ་རེད་བ། རྒྱ་གར་གྱིས་ག་རེ་རེ་སྐུལ་བྱས་པ་དེ་པ་ཀི་སི་ཐན་གྱིས་ཁྱོན་ཉན་གྱི་ཡོད་མ་རེད། འདི་ལས་ལྡོག་ཕྱོགས་ཅིག་ལབ་དེ་རེད་བ། ག་དུས་ན་ཨ་ནི་པ་ཀི་སི་ཐན་གྱིས་དེ་ང་ཚོ་ལག་པ་ཁྱོན་མེད། ད་པ་ཀི་སི་ཐན་གཞུང་གིས་དེ་འདྲ་ལབ་རེད། ད་རྒྱ་གར་གཞུང་ལ་ང་ཚོ་ལག་པ་མེད། ཁོ་ཚོས་ང་ཚོ་ངོ་སྐོར་ཞིག་མེད། ང་ཚོ་གི་མི་ཡིན་པ་པ་ཀི་སི་ཐན་གྱི་མི་ཡིན་པ་ཁྱོད་ཚོས་པུ་རུབ་ག་རེ་བྱས་ཡོད། འདི་མེད་པ་ཡིན་ན་ང་ཚོའི་གི་ཐར་ཌི་པར་ཊི་ཡོད་རེད་བ། ད་ཐར་ཌི་པར་ཊི་འདི་ལ་ད་ཨིན་ཝེ་སི་ཊི་གེ་ཤན་ཡོད་རེད་བ། ད་ཨིན་ཝེ་སི་ཊི་གེ་ཤན་བྱེད་མཁན་ཐར་ཌི་པར་ཊི་འདི་སྐད་བཏང་ན་འགྲིག་གི་རེད་ཁྱོད་ཚོས། འདི་འདྲ་ལབ་དགོས། ད་པ་ཀི་སི་ཐན་གྱི་ད་ག་ད་གཡོལ་ཡས་ཀྱི་སྐད་ཆ་བཤད་བྱས་ཐག་རིང་རིང་བཏང་ཡས་སྐད་ཆ་ཡོད་རེད་བ། སྐད་ཆ་འདི་ཁོ་ཚོས་འདི་འདྲ་ལབ་དུས་སྒང་ལ་ནི་རྒྱ་གར་གཞུང་ད་ཉན་གྱི་ཡོད་མ་རེད། རྒྱ་གར་གཞུང་གིས་ད་མི་བདུན་འདི་ཚུར་རྩིས་སྤྲད་བཞག་ན་འགྲིག་གི་རེད་བ། ཁྱད་པར་ཡོད་མ་རེད་བ། ཁོ་ཚོ་ལ་ག་རེ་ནི་ཉེས་པ་ཞིག་བཏང་འགྲོ་རེད་བ། ཁོ་ཚོ་ལ་ག་རེ་ཚེ་བཙོན་བཏང་དགོས་ཡོད་ན་རེད། ག་འདྲ་ད། ད་རྒྱ་གར་ལ་སྤྱིར་བཏང་ཁོ་རང་ནི་ལམ་རྒྱགས་བསད་ཡས་ཀྱི་འདི་འདྲའི་ཁྲིམས་འདི་འདྲ་མེད་བ། འདི་འདྲའི་ག་ལབ་ད། ཌེཐ་པེ་ནལ་ཊི་འདི་འདྲ་གང་ཡང་མེད་བ། དམིགས་བསལ་གྱི་ཡོད་ད་ཡོད་རེད་བ། ཡིན་ན་ཉུང་ཉུང་ཞིག་རེད་བ། ཨོ་འདི་འདྲའི་འདི་ག་ལ་ད་ཁོ་ཚོ་རྩིས་སྤྲད་ཡོད་མ་རེད། ཨ་ནི་ཁོ་ཚོས་པ་ཀི་སི་ཐན་གྱིས་རྒྱ་གར་གཞུང་ལ་ལབ་ག་རེ་ལབ་ལབ་ན། ཨ་ནི་ཐར་ཌི་པར་ཊི་གི་ཨིན་ཝེ་སི་ཊི་གེ་ཤན་བྱས་ན་འགྲིག་གི་རེད། ང་ཚོའི་གི་འདི་ཐོག་ལ་ཨ་ནི་ཁྱེད་རང་མཐུན་འགྱུར་ང་ཚོ་སྤྲད་ཀྱི་ཡིན། འདི་འདྲའི་ལབ་དུས་སྒང་རྒྱ་གར་གཞུང་ད་ཁྱོན་ནས་ཁོ་རང་ཉན་གྱི་མ་རེད་བ། རྒྱ་གར་གཞུང་ག་པར་ཉན་གྱི་རེད། རྒྱ་གར་ལ་མི་26འདུག་ཟེར་ནས་དམར་གསོད་བཏང་རེད་བ། ཨ་ནི་ཁོང་ཁྲོ་ཞེ་པོ་ཆགས་བསྡད་དུས། ཨ་ནི་ག་རེ་བྱས་ཟེར་ན། ཨ་ནི་རྒྱ་གར་གཞུང་གིས་ད་པ་ཀི་སི་ཐན་སྔོན་མ་ཐེངས་མ་གཅིག་འདི་སྔོན་ལ་ག་རེ་འདི་ཡང་འདི་ཇམ་མུ་གི་དེ་སྐབས་ལ་རྙོག་དྲ་བྱུང་དུས་སྒང་ལ་ཡང་རྒྱ་གར་གཞུང་གིས་ཡང་ཁོ་རང་ཚོའི་གི་འདི་ཡོད་རེད་བ། ད་མི་སའིལ་དང་རོ་ཀེཊ་དང་འདི་འདྲའི་བཏང་བྱས་འཇིགས་སྐུལ་རིང་ལུགས་ཀྱི་སྦྱོང་བརྡར་བྱེད་སའི་ས་ཆ་ཚོ་ཕར་གཏོར་སོང་བ། ཨ་ནི་པ་ཀི་སི་ཐན་ལ་འདི་ག་ལབ་ད། པར་མི་ཤན་ཞུ་མ་དགོས་བྱས་མི་འདྲ། པ་ཀི་སི་ཐན་ལ་ད་ང་ཚོ་ལ་འདི་མཐུན་འགྱུར་དང་འདི་ཅི་ཡོད་རེད་བ་ལབ་མ་དགོས་བྱས། ཨ་ནི་སོ་སོ་རང་གིས་ཐག་གཅོད་བྱས་བྱས། ཨ་ནི་སྔོན་མ་པ་ཀི་སི་ཐན་ལ་བརྒྱབ་པ་རེད། ད་འཇིགས་སྐུལ་རིང་ལུགས་ཀྱི་ས་ཆ་ཁ་ཤས་ཅིག་ལ་བརྒྱབ་པ་རེད་བ། དེ་དུས་ཤུགས་ཆེན་པོ་བརྒྱབ་ཡོད་མ་རེད། ད་རེས་དེ་ལ་ད་རྒྱ་གར་གཞུང་གིས་ས་ཆ་དྲུག་ལ་འདུག་བྱས་ནས་འཇིགས་སྐུལ་རིང་ལུགས་ཀྱི་ད་ག་ད་སྦྱོང་བརྡར་སྤྲད་ས་ཅིག་ཡོད་རེད་བ་ས་ཆ། ཨ་ནི་གཙོ་བོ་དེ་འདི་རེད་ཤག་ད་ལྟ་འདི་སྔོན་མ་ཀ་སབ་ཡོད་བ། ང་ཚོ་མ་གི་བོམ་བེ་ལ་རྙོག་དྲ་ཤུགས་ཆེན་པོ་བྱུང་སོང་བ། དེ་དུས་རྒྱ་གར་མི་ཞེ་པོ་བསད་སོང་བ། དེ་དུས་རེལ་ཝེ་སི་ཊེ་ཤན་ལ་ཀ་སབ་ལབ་ཡ་ཅིག་ཡོད་བ། ཀ་སབ་ལབ་ཡ་དེ་ཁོ་མཐའ་མ་དེ་ལ་ཁོ་གཅིག་པོ་ལྷག་ཡིན་པ། འདི་དྲན་གྱི་ཡོད་ན་རྣམ་པ་ཚོ་དྲན་གྱི་ཡོད་ན་ར། བོམ་བེ་ལ་ཨུ་གུར་བ་དེ་ཕལ་ཆེར་དེ་དུས་སྒང་ལ་ད་དཀོན་མཆོག་གསུམ་15རེ་16ཅིག་སླེབས་སོང་བ། ཁོ་ཚོས་མེ་མདའ་གཞུས་ནས་ད་གང་བྱུང་མང་བྱུང་ག་ས་ག་ལ། བོམ་བེ་གི་ད་ལྟ་དེ་ཟ་ཁང་ཆེན་པོ་དེ། ཟ་ཁང་ཆེན་པོ་དེ་ལ་ཡང་ནི་ཡང་དེ་ལ་འགྲོ་བྱས་མི་མང་པོ་བསད་སོང་། འོ་དེའི་སྐབས་སུ་གི་ད་ལྟ་འདི་གི་ད་གཏེ་དཔོན་ཅིག་ཡོད་ར། དཔོན་པོ་ཅིག་ཨ་སཱད། མ་སུར་ཨ་སཱད་ཟེར་ཁོ་ལ་མིང་ལ་ར། ཁོ་ལ་ཤི་ཀར་ཨི་ཏོའི་བ་ལབ་ཡ་ཅིག་ཁོ་ཚོའི་གི་ད་འཇིགས་སྐུལ་རིང་ལུགས་ཀྱི་ཚོགས་པ་དེ་ད་པ་ཀི་སི་ཐན་ལ་ཡོད་རེད། འོ་དེ་ཚོགས་པ་དེ་གི་ད་གཏེ་དཔོན་མི་དེ་རེད། སྦྱིན་བདག་ད་ག་ཚོད་ཁོ་ཚོའི་དཔོན་པོ་ཆེ་ཤོས་དེ་རེད་བ། ཁོ་གི་ཀླད་པ་སྒྲིག་མཁན་ཚང་མ་འཆར་གཞི་སྒྲིག་མཁན་པུ་ར་མི་དེ་རེད། མ་སུར་ཨ་སཱད། ཁོ་སྔོན་མ་ཡིན་རྒྱུ་དེ་ཁོ་རྒྱ་གར་གི་མི་རེད་འདུག་ཁོ་ཀ་ཤི་མིར་གི་མི་རེད་ཤག་ཀ་ཤི་མིར་གི་མི་ཡིན་ན་ཡང་ད་ཁོ་ག་འདྲ་ཐར་རེད་ཟེར་ན། པ་ཀི་སི་ཐན་ག་འདྲ་ཐར་ཟེར་ན། སྔོན་མ་ཁོ་གི་སྤུན་ཀྱག་ཅིག་གིས་རྒྱ་གར་གི་གནམ་གྲུ་ཡོད་རེད་བ། ད་Indian Airlines དེ་དུས་སྒང་ལ་པེ་སེན་ཇར་གནམ་གྲུ་འཕུར་གི་ཡོད་རེད་བ། འོ་འདི་འདྲ་ཅིག་ཁོས་གི་ཧའི་ཇེག་བྱས་འདུག་བ། ཁོས་གི་སྤུན་ཀྱག་དེ་གི་ཧའི་ཇེག་བྱས། ཨ་ནི་ཁོ་གི་རྒྱ་གར་གཞུང་ཌི་མཱནཌ་སྤྲད་འདུག་བ། ཁོ་གློད་དགོས་ཨེ། མ་སུ་ར་ས་མ་གློད་ན་ནི་གང་ལྟར་འདི་གནམ་གྲུ་འདི་གང་ཟག་མ་མི་ཚང་མ་ཤི་གི་རེད། མ་སུའི་སའིཌ་རེད་བ་ད། ཁོ་གི་ཧའི་ཇེག་བྱས་འདུག་ཨ་ནི་རྒྱ་གར་གཞུང་མ་ཉན་རང་ཉན་ཁེལ་བྱས་ཨ་ནི་མི་འདི་ད་ལྟ་འདི་ལ་ཤི་ཀར་ཨི་ཏོའི་བ་གི་དཔོན་པོ་ཆེ་ཤོས་ཅིག་ཡོད་ར། མ་སུ་ར་ས། ཁོ་གློད་དགོས་ཁེལ་ད། ཁོ་གློད་ད་ད་ལྟ་བར་དུ་ད་ཕལ་ཆེར་ལོ་15་20་འགྲོ་ས་ཡོད་རྒྱུ་རེད་ཅེ། ཁོ་འཇུ་ཐུབ་ཀྱི་ཡོད་མ་རེད། ད་ཁྱོན་འཇུ་ཐུབ་ཀྱི་ཡོད་མ་རེད་བ། ཁོ་པ་ཀི་སི་ཐན་གྱི་ད་གཞུང་གིས་ཁོ་རང་ལ་དེ་སེབ་ཊི་ཡོད་རེད་བ། ད་སེབ་ཊི་སྤྲད་བྱས་གཞུང་གིས་ད་ཕྱི་ལོགས་ལ་ཡ་ལ་འབྲེལ་བ་བྱས་མེད་ན་ག་དུས་ལ་དེ་གོ་ད་པ་ཀི་སི་ཐན་གྱི་ད་དངོས་ཡོད་གནས་ཚུལ་ལ་ཁོ་ཚོས་ཀྱི་དཔེ་སྲུང་སྐྱོབ་སྤྲད། ཁོ་ལ་མ་སུ་ར་ས་ད་ད་ལྟ་བསྡད་འདུག་བ། ལ་ཧོར། ཁོས་ཀྱི་ད་བསྟི་གནས་དེ་ལ་ཧོར་རེད་ཤག་ལ་ཧོར་ལ་དེ་ད་པན་ཇབ་ཀྱི་པ་ཀི་སི་ཐན་གྱི་པན་ཇབ་ཀྱི་སའིཌ་ལ་འདུག་བ། འདི་འོང་དེ། ཁོ་དེ་ཡིབ་དེ་ཡོད་ད། ཁོ་ལ་དཔེ་ཁོ་རང་ཁོ་ལ་དགོན་པ་དེ་གང་ལྟར་མ་དྲ་ས་ལ་རེད་བ། ཁ་ཆེ་གི་སློབ་སྦྱོང་བྱེད་ས་ཕྲུ་གུ་ཆུང་ཆུང་སློབ་སྦྱོང་སྤྲད་ས་དགོན་པ་དང་། ཨ་ནི་འདི་ནང་ལ་ཁོང་ཚོས་ཀྱི་ད་འཇིགས་སྐུལ་རིང་ལུགས་ཀྱི་ད་སྦྱོང་བརྡར་སྤྲད་ས་མི་མང་པོ་ཅིག་འོ་དེར་ཆགས་བསྡད་འདུག་ད་ཁ་སང་རྒྱ་གར་གཞུང་གིས་ཁ་སང་མི་སལ་དྲུག་ཐམ་པ་འདུག་སེ་གློད་སོང་། རྒྱ་གར་གཞུང་གིས་ད་གློད་དུས་སྒང་ལ་ཁོའི་གི་ས་ཆ་དེ་ལ་གཏེར་དཔོན་དེ་ལ་ད་དམིགས་ཡུལ་འགྲིམས་བྱས། ཨ་ནི་དེ་ལ་མི་སལ་བཏང་དུས་སྒང་ལ་དེ་ལ་ཕལ་ཆེར་མི་20་འདུག་ཟེར་ནས་ཕལ་ཆེར་ཁོ་ཚོས་ཀྱི་བསད་ཡོད་ས་རེད། རྒྱུ་མཚན་ད་དེ་ལབ་དུས་སྒང་ལ་ནིའུ་གསར་འགྱུར་ལབ་དུས་སྒང་ལ་མ་སུ་ར་ས་གི་ཁོ་རང་ད་ཤི་མི་འདུག་ཁོ་ད་དེ་དུས་ཡོད་ཀྱི་མ་རེད། དེ་གི་མ་རེད་བ། ཁོ་ཧ་གོ་རེད། ཁོ་ཨིན་ཊེ་ལི་ཇེན་སི་གི་ཡང་ཁོ་ཚོ་ལ་ག་དུས་ཡིན་ན་ཡོད་རེད་བ། ཁོ་ཚོ་ལ་དེ་ཨབ་ཌེ་ཊི་བྱེད་དེ་རེད་བ། པ་ཀི་སི་ཐན་གཞུང་གི་ISI་ལ་ད་རྒྱ་པ་ཀི་སི་ཐན་གྱི་གསང་བ་ལས་ཁུངས་སྐད་གྲགས་ཚ་པོ་བརྗོད་བ། ད་ཁོ་ཚོས་ཁོ་ལ་ཨབ་ཌེ་ཊི་བྱེད་དེ་རེད་བ། ཁོ་གི་ད་སྤུན་ཀྱག་དང་དེ་འདྲ་ཡོད་ཀྱི་རེད་བ། ད་སྤུན་ཀྱག་གི་སྐྱེ་དམན་དང་ཕྲུ་གུ་དང་ད་དེ་འདྲ་སློབ་སྦྱོང་བྱེད་མཁན་སློབ་ཕྲུག་ཕྲུ་གུ་དེ་འདྲ་དང་ཨ་ནི་ཁོ་ཚོའི་འཛིན་སྐྱོང་བྱེད་མཁན་དེ་འདྲ་མང་པོ་ཤི་འདུག་འོ་དེ་ལ་ལ་ཧོར་ལ་རེད་ཤག་ཁོ་གི་ས་ཆ་གཏེར་དཔོན་དེ། ད་ད་ནི་ངས་ས་ཆ་དེ་ཁྱེད་རང་ཚོ་ལ་དེ་སྟོན་དགོས་རེད་བ། དེ་ནང་ལ་ཀམ་པུ་ཊར་ལ་ས་ཆ་ག་ག་ལ་ནི་རྒྱ་གར་གཞུང་གིས་ད་གང་ལྟར་དམིགས་ཡུལ་ཟིན་བྱས། གཏོར་ཡག་གི་ད་ག་ད་དེར་བམ་རྒྱག་ཡག་གི་འཆར་གཞི་ཡོད་པ་ས་ཆ་མང་པོ་ཅིག་ཁོང་ཚོས་བསྒྲུགས་འདུག་ས་ཆ་21་ཙམ་ཞིག་འདུག་ཕལ་ཆེར་དྲུག་ལ་ད་གཏེར་དཔོན་གཏེར་དཔོན་གཏེར་དཔོན་དེ་ཚོ་ཡོད་རེད་བ། འདི་ཚོ་བརྒྱབ་ཤག་ད་མེ་ཤུགས་འཕུར་མདའ་མེ་ཤུགས་འཕུར་མདའ་བརྒྱབ་ཤག་འོ་དེ་འདྲ་བསད་ཤག་འོ་དེ་བྱས་བྱས་ད་ད་རྒྱ་གར་གྱི་ཆུ་ཚོད་དང་པོ་ལ་ཞོགས་ཀས་ཀྱི་ཆུ་ཚོད་དང་པོ་ལ་འདུག་བྱས་ནས་ཕལ་ཆེར་སྤྱི་ཟླ་ལྔ་པའི་གི་ཏ་རིག་ཕལ་ཆེར་9་ཡིན་པས། 9་མ་རེད་མ་རེད། ཏ་རིག་ཕལ་ཆེར་8་འདྲ་བོ་ཅིག་ཡིན་པས། 8་འདྲ་བོ་ཅིག་ལ་བརྒྱབ་ཡིན་ཕལ་ཆེར། སྤྱི་ཟླ་ལྔ་པ་གི་རེད་བ། ད་གང་ལྟར་ཀ་ཤི་མིར་གྱི་རྙོག་དྲ་དེ་སྤྱི་ཟླ་བཞི་པའི་ཏ་རིག་22་ནས་འགོ་བཙུགས་རེད་བ། ད་དེ་བརྒྱུད་རིམ་དེ་ངས་ཞུ་གི། ད་འདུག་བྱས་ནས་ད་སྤྱི་ཟླ་ལྔ་པའི་གི་ད་ཕལ་ཆེར་ཏ་རིག་8་འདྲ་བོ་ཅིག་མཚན་གྱི་མཚན་ལ་ད་ཞོགས་ཀས་ཆུ་ཚོད་དང་པོ་རེད་བ། ཆུ་ཚོད་དང་པོ་ལ་ད་སྤྱིར་བཏང་ཁོ་རང་མི་ཚང་མ་ཉལ་བསྡད་ཡོད་རེད་བ། ད་སེམས་ཅན་ཚང་མ་ཉལ་བསྡད་དུས་སྒང་ལ་ནི་ཁོ་རང་ཚོའི་འཆར་གཞི་འདྲ་བོ་ད་ཅིག་མི་ཡོད་རེད་བ། སི་ཝིལ་ལ་དེ་འདྲའི་ཅིག་གནོད་སྐྱོན་ཤུགས་ཆེན་པོ་མ་བྱུང་ཡག་གི་འཆར་གཞི་བྱས་བྱས་དགོང་དག་ཆུ་ཚོད་དང་པོ་ལ་འདི་ལ་ད་དཔེ་མི་ཚང་མ་གཉིད་ཁུག་ནས་སྐྱིད་ཤག་ཉལ་བསྡད་དུས་སྒང་ནི་ཁོང་ཚོས་མེ་ཤུགས་འཕུར་མདའ་དྲུག་འདུག་བྱས་ནས་པ་ཀི་སི་ཐན་ལ་བརྒྱབ་ཤག་འོ་འདི་གི་ད་པ་ཀི་སི་ཐན་ད་འདི་ལ་ཧང་སངས་བྱས་མི་འདས། པ་ཀི་སི་ཐན་གྱི་ཧ་ད་གོ་གི་ཡོད་ས་རེད། སྔོན་མ་འདི་རྒྱ་གར་གཞུང་གི་འཆར་གཞི་ཡོད་པ་དེ་མི་འདས། ཁོ་ཚོ་ལ་ཆོག་མཆན་མ་ཞུས་བྱས་ཁོ་རང་ཚོས་ཀྱི་འདོད་མོས་ཐོག་ནས་ནི་མེ་ཤུགས་འཕུར་མདའ་བཏང་ཡག་གི་ཁོ་ཚོས་ཧ་ད་གོ་གི་འདུག་ཨ། པ་ཀི་སི་ཐན་གྱི་ཧ་གོ་ནས་ད་བྱེད་ཡས་དམིགས་བསལ་གང་ཡང་མེད་ར། ག་དུས་རྒྱབ་ཀྱི་ཡོད་ནས་དེ་སྔ་ཕྱི་མ་གཏོགས་གཅིག་གིས་རྒྱ་གར་གཞུང་གིས་ད་མེ་ཤུགས་འཕུར་མདའ་གློད་ཡ་ཡིན་པ་དེ་ཁོ་ཚོས་ཀྱི་རྦད་ཁོ་རང་ག་རན་ཊི་ཧ་གོ་ཚར་ཤག་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་དེ་གིས་ད་ལྟ་དེ་གསར་འགྱུར་ནང་མང་པོ་ལབ་ཀྱི་འདུག་ཨ། It's imminent that India will attack Pakistan ལབ་ནས་ད་དེ་དུས་ག་དེ་ལབ་ཀྱི་འདུག་ཁོ་རང་གིས། དེ་ལབ་ཀྱི་འདུག་ཨ། ཏག་ཏག་ཁོ་རང་རྒྱབ་ཤག་རྒྱ་གར་གྱིས་རྒྱབ་འདུག་ཨ། འོ་ད་དེ་ལ་སྐྱག་ལན་སློག་དགོས་རེད་ཡ། པ་ཀི་སི་ཐན་tit for tat བྱེད་དགོས་རེད་ཡ། མ་བྱེད་པ་ཁ་ཁ་བསྡད་པ་ཡིན་ན་ཡ་ཁོ་རང་ཚོ་ཡ་གཅིག་ག་རེ་ད་ཡ་གཉའ་ཕམ་མེད་བཟོ་རོགས་ཞིག་མི་འདས། འདི་འདྲ་ཆགས་ཀྱི་ཡོད་དུས་སྒང་ལ་ནི་པ་ཀི་སི་ཐན་གྱི་ཁ་སང་ད་ཨ་ཊེག་དང་པོ་དེ་ཁོ་ཚོས་ཀྱི་ཇམ་མུ་ལ་བྱས་འདུག་ཨ། ཇམ་མུ་ལ་ཨ་ཊེག་བྱས་ཤག་ཨ་ནི་ཇམ་མུ་བྱས་ད་མང་པོ་ཞིག་འདུག་ས་ཆ་ཡང་པ་ཀི་སི་ཐན་གྱི་ཁོ་རང་ཚོའི་འཆར་གཞི་ནང་ལ། ཨོ་འཆར་གཞི་ནང་ལ་མང་པོ་ཞིག་འདུག་ངས་ས་ཆ་དེ་ཚོ་སྟོན་བཞག་གོ་ར། འདི་ནང་ལ་རྡ་རམ་ས་ལ་ཡོད། ང་ཚོ་ཧི་མ་ཅལ་དེ་སླེབས་བསྡད་འདུག་ཧི་མ་ཅལ་ཅན་དི་གར་དེ་ནས་འདི་ནས་ག་རེ་ཟ་འདི་པ་ཐན་ཀོཊ་དང་ད་འདི་སའིཌ་ལ་མང་པོ་འདུག་ཨ། འོ་དེ་དུས་སྒང་ལ་ས་ཆ་དེ་སླེབས་དུས་སྒང་ལ་ཡང་ང་ཚོ་བོད་པའི་གི་in the context of Tibetan community རེད་བ། ང་ཚོ་རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་བཞུགས་ཀྱི་ཡོད་རེད་བ། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་བཞུགས་དུས་སྒང་ལ་ནི་ས་ཆ་དེ་ཚོ་ཅིག་གནད་འགག་ནང་སླེབས་དུས་སྒང་ང་ཚོ་སེམས་པ་ནང་ཏིས་ཅིག་འཚབ་འཚབ་རུ་ཆགས་སོང་ནས་ལ་ཡིན་ད། ཨོ་སེམས་པ་འཚབ་འཚབ་ཆགས་སོང་། ག་ཟེར་ན། པ་ཀི་སི་ཐན་གྱི་ད་ལྟ་འདི་རྒྱ་མི་དང་འཆམ་པོ་ཡོད་དུས་སྒང་ལ་ཡང་། ཁོ་རང་གཉིས་འཆམ་པོ་ཞུ་རེད་བ། པ་ཀི་སི་ཐན་གྱི་ད་འཛམ་གླིང་ནང་གྲོགས་པོ་གཅིག་མ་གཏོགས་མི་འདུག་ཨ། ད་ལྟ་རྒྱ་མི་རྒྱ་ནག་གཅིག་པོ། གཞན་པ་པ་ཀི་སི་ཐན་སྟོན་ཡ་གང་ཡང་མི་འདུག་ཨ། ད་དེ་དུས་སྒང་ལ་ད་རྒྱ་མི་གིས་པ་ཀི་སི་ཐན་བེད་སྤྱོད་བཏང་བྱས་ཡང་མེ་ཤུགས་འཕུར་མདའ་དེ་འདྲས་རྡ་རམ་ས་ལ་དུ་བ་བརྒྱབ་པ་ཡིན་ན། རྒྱ་མ་སྲིད་པ་དེ་འདྲས་གང་ཡང་མ་རེད་བ། བསམ་བཏང་ཡ་ཅིག་རེད་ཤག་ངའི་གི་ཀམ་པུ་ཊར་ལ་ ད་ལྟ་ང་ངོ་ཤེས་པ་ཅིག་ཡོད་ནིའུ་ཡོག་ལ། ཁོ་རང་གིས་ཀ་པི་ར་གི་ཕེ་སི་བུག་ནང་དེ་འདྲའི་ཁོ་རང་གི་བསམ་ཚུལ་བྲིས་ཤག་ཨོ་དེ་འདྲས་བྱས་ནས་པ་ཀི་སི་ཐན་གྱི་མ་དཔེ་བཤད་བྱས། ཨ་ནི་དྷ་རམ་ས་ལ་དུ་བ་ལ་ད་ཧི་མ་ཅལ་ལྡི་ལི་དུ་བ་ལིསི་ནང་ལ་པ་ཀི་སི་ཐན་གྱི་དམིགས་ཡུལ་མེ་ཤུགས་འཕུར་མདའ་རྒྱབ་ཡས་ཀྱི་དམིགས་ཡུལ་བརྗོད་ར་ས་ཆ་ཊར་གེཊ། འདི་ཧི་མ་ཅལ་སླེབས་དུས་སྒང་ལ་ཧི་མ་ཅལ་དྷ་རམ་ས་ལ་དེ་འདི་ནང་ཚུད་དེ་འདུག་འདི་ཚུད་དེ་དུས་སྒང་ལ་པ་ཀི་སི་ཐན་གྱི་མི་འདྲ་མི་སེལ་རྒྱབ་པ་ཡིན་ན་ཡང་ད་ལྟ་རྒྱ་མི་གི་ཁོག་པ་རྒྱང་བྱས། ཨ་ནི་ཕ་གི་ལ་མི་སེལ་རྒྱབ་ཤོག་ཟེར་བ། དྷ་རམ་ས་ལ་མི་སེལ་རྒྱབ་ཤོག་ད་རྒྱལ་བ་རིན་པོ་ཆེ་ཕོ་བྲང་བཞུགས་སྒོ་རེད་བ། ད་འདི་སྐབས་འདི་ག་གཡས་གཡོན་དུ་བ་ལ་རྒྱབ་པ་ཡིན་ན་རེད་བ། ཨ་ནི་ང་ཚོས་ཀྱི་ནོར་འཁྲུལ་བྱས་སོང་ཟེར་ལ་བའི་མི་སི་ཊེག་འདི་འདྲའི་ཆགས་པ་རེད། མི་སེལ་དེ་རྒྱབ་པ་བའི་མི་སི་ཊེག་ཆགས་པ་ལ་ནི་བྱེད་ཡ་གང་མེད་རེད་བ། ཕ་གི་ལ་ཤུགས་ཆེན་པོ་ཅིག་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱུང་ཚར་དུས་སྒང་ལ་ཨ་ནི་ཁོ་ཚོའི་མི་སི་ཊེག་ལ་ད་དམག་གི་སྐད་ཆ་ཡིན་དུས་སྒང་ལ་ཞེ་དྲག་ཞེ་དྲག་མཛུབ་གུ་བཙུགས་ས་མེད་དུས་སྒང་ལ་བསམ་བློ་བཏང་ཡ་ཅིག་གནད་འགག་ཅིག་འདུག་ཟེར་ནས་ད་ཆགས་བསྡད་འདུག་ང་རང་བསམ་འདུག་འཁོར། ད་ང་རང་མ་ཟད་ངེད་ཀྱི་ཀ་པི་ར་འདུག་ཟེར་ནས་ཕེ་སི་བུག་ནང་ཁོ་རང་བོད་པ་ཅིག་གིས་ནིའུ་ཡོག་ལ་འདི་བྲིས་ཤག་ཨ་ནི་གཅིག་བྱེད་དགོས་འདུག་རྒྱལ་བ་རིན་པོ་ཆེ་མ་དེ་འདྲའི་མ་ལྷོ་ཕྱོགས་དང་མ་དེ་འདྲའི་ཞུས་བྱས་རེད་བ། ད་གནད་འགག་ད་ལྟ་དམག་འགྲོ་བཞིན་པའི་སྐབས་ལ་ཨ་ནི་དྷ་རམ་ས་ལ་བཞུགས་པ་ཡིན་ན་ཨ་ནི་ཏིས་ག་ལོག་ད་ག་ལོག་ད་སེབ་ཊི་མེད་པ་གི་གནས་སྟངས་འདུག་ཆགས་བསྡད་འདུག་ཨ་ནི་འདི་འདྲ་མེད་འགྲོ་ད་ག་ས་སྐུ་སྒེར་ཡིག་ཚང་དང་བདེ་སྲུང་གི་ཨ་ནི་རྒྱལ་བ་རིན་པོ་ཆེ་གནས་གཅིག་ཡོད་རེད་བ་ད། ཊེམ་པོ་རི་ལི་མ་ནི་མ་གཞིས་ཆགས་སྦེལ་ཀོབ་ཡིན་དང་ཅིག་མོན་གྷོ་ག་བ་ཡིན་ན་འདི་བ་ཅིག་ཞུས་པ་ཡིན་ན་དམག་འདི་ད་ལྟ་ཐག་མ་ཆད་བར་དུ་ཨ་ནི་བརྟན་པོ་ཆགས་རེད་བ། ཨོ་འདི་འདྲའི་ཅིག་བསམ་ཚུལ་འདི་འདྲ་འདུག་ད་འདི་ང་ཚོ་in Tibetan context རེད། ད་ཡང་ང་ཚོ་བོད་པའི་གི་ཐོག་ལ་ཡང་འདི་ཀ་ནེག་ཤན་འདི་ཆགས་བསྡད་འདུག་བ། ག་ཚོད་པ་ཐན་ཀོཊ་དང་དྷ་རམ་ས་ལ་འདི་ནང་ལ་པ་ཀི་སི་ཐན་གྱི་མེ་ཤུགས་འཕུར་མདའི་ལིསི་ནང་ཡོད་དུས་སྒང་ལ་ང་ཚོ་ཡང་བསམ་བཏང་དགོས་ཡ་ཅིག་གལ་ཆེན་པོ་འདུག་བ། ད་འདི་ངས་ནི་མི་ད་བོད་གཞུང་གི་འདི་འདྲའི་དྲ་རྒྱའི་འདི་འདྲའི་ག་དམིགས་བསལ་གྱི་མཐོང་མ་སོང་། འདི་རེད་བ། གནད་འགག་ཟེར་གྱི་མཐོང་གི་ཡོད་ཀྱི་མ་རེད་བ། འོ་འདི་འདྲའི་འདྲ་བོ་ཅིག་བསམ་བློ་འཁོར་སོང་རེད་བ། ཨ་ནི་ད་འདུག་ཟེར་ཤག་པ་ཀི་སི་ཐན་གྱི་ད་མེ་ཤུགས་འཕུར་མདའ་བརྒྱབ་རེད། བརྒྱབ་ནས་ཨ་ནི་པ་ཀི་སི་ཐན་ལ་འཇོག་ས་འོ་ཅིག་རེད་ཤག་འདུག་ཟེར་རྒྱ་གར་གྱི་གསར་འགྱུར་ནང་བསྟན་དུས་སྒང་ལ། པ་ཀི་སི་ཐན་གྱི་ད་ནི་ངས་དེ་མི་སེལ་ཅིག་ངས་འདི་ནང་ལ་ཀམ་པུ་ཊར་བླུགས་བཞག་པ་རེད་བ། དེ་མི་སེལ་དེ་ད་དེ་པ་ཀི་སི་ཐན་གྱི་མི་སེལ་དེ་རྒྱ་མི་གིས་སྤྲད་རྒྱུ་རེད་ཤག་ད་རྒྱ་མི་གིས་ཡོད་རེད་བ། མི་སེལ་དེ་མགྱོགས་སོ་ཞུ་རེད་དོ། ཁོ་ས་ཆ་དེ་ཊར་གེཊ་བྱེད་ས་ལ་ཊར་གེཊ་བྱེད་ས་དེ་ལ་རྒྱབ་དགོས་ར། དེ་ཁོ་འགེལ་དགོས་ར། ཁོ་མ་འགེལ་བྱས། ཅོག་ཞུ་རེད་ཤག་མེ་ཤུགས་འཕུར་མདའ་དཀར་པོ་ཞིག་འདུག་རེད་བ། དེ་རྒྱ་མི་གིས་སབ་ལའི་བྱེད་ཀྱི་ཡོད་རེད་ཤག་ཊེག་ནོ་ལོ་ཇི་དེ་རྒྱ་མི་གི་རེད་དོ། རྒྱ་མི་གི་ཀམ་པ་ནི་ད་ལྟ་ཁྲིན་ཏུའུ་ལ་ཀམ་པ་ནི་བྱེད་ས་རེད། འོ་དེ་གི་བཟོ་གི་འདུག་འོ་དེ་གི་ཁ་སང་ཉེ་ཆར་གསར་འགྱུར་ནང་ལྟ་དུས་སྒང་ལ་ད་ལྟ་དེ་རྒྱ་གར་དང་རྒྱ་མི་གཉིས་ཀྱི་ཁ་སང་རྒྱ་གར་དང་པ་ཀི་སི་ཐན་དམག་རྒྱག་དུས་སྒང་ལ་ཕ་གི་དེ་ཀམ་པ་ནི་དེ་སི་ཁྲོན་ལ་ཀམ་པ་ནི་ཞིག་འདུག་རྒྱ་མི་གི་ད་ལྟ་མེ་ཤུགས་འཕུར་མདའ་རྒྱག་མཁན་དེ་མི་སེལ་བཟོ་མཁན་དེ་ཀམ་པ་ནི་དེ་གི་སི་ཊོག་དེ་ཞེ་པོ་འཕར་ཤག་སི་ཊོག་ཞེ་པོ་འཕར་ཤག་ཟེར་དེ་ལབ་གི་འདུག་གསར་འགྱུར་ནང་ལ། ག་ས་ལ་ཁོ་གཉིས་དམག་ཤུགས་ཆེན་པོ་རྒྱག་ན་ནི་པ་ཀི་སི་ཐན་གྱི་ད་ཨོ་ཌར་བཏང་དགོས་རེད་བ། དེ་མེ་ཤུགས་འཕུར་མདའ་དེ་ཁོ་དེ་རྫོགས་འགྲོ་གི་རེད་བ། ཉི་མ་ཉི་མ་རྫོགས་འགྲོ་དུས་ག་ལ། པ་ཀི་དེ་བཟོ་བཟོ་བ་དེ་ཤུགས་ཆེན་པོ་བཟོ་དགོས་རེད་བ། རྒྱ་ནག་ནས་གཞན་པ་པ་ཀི་སི་ཐན་ལ་མི་སེལ་སླེབས་ས་མི་འདུག་བ། གཞན་པ་འཛམ་བུ་གླིང་གཞན་པ་འཛམ་བུ་གླིང་ག་ས་ག་ནས་འབྲེལ་བ་དམིགས་བསལ་གང་ཡང་མི་འདུག་བ། དམག་གི་ལག་ཆ་ཉོ་ས་ལུང་པ་མི་འདུག་བ། དེ་མང་ཆེ་དེ་རྒྱ་ནག་གིས་སྤྲད་ཀྱི་འདུག་བ། པ་ཀི་སི་ཐན་ལ་ཊེང་དང་ཅིག་ཡོད་རེད་བ། ད་ཌི་ཕེན་སི་སིས་ཊེམ་མི་སེལ་བཀག་ཡ་དང་ཚང་མ། རྒྱ་གར་གྱི་འོ་འདི། ད་ལྟ་དེ་པ་ཀི་སི་ཐན་གྱི་ད་ལྟ་མི་སེལ་རྒྱ་གར་ལ་བརྒྱབ་ནས་ད་ལྟ་ར་ཇ་སི་ཐན་གྱི་ལུང་པ་དེ་ལ་ཇེ་སེལ་མར་ལུང་པ་ཞིག་འདུག་བ། ས་སྟོང་རོ། ད་དེ་ས་སྟོང་རོ་ཞིག་རོ། ཌེ་ཟར་ཊི། འོ་དེ་ལེན་བྱེད་འདུག་བ། དེ་ལེན་བྱེད་དུས་ག་ལ་མེ་ཤུགས་འཕུར་མདའ་དཀར་པོ་ཞིག་འདུག་འོ་དེ་རྒྱ་མི་གིས་སབ་ལའི་བྱེད་ཀྱི་རེད་ཤག་ཨ་ནི་འོ་དེ་འཇོག་ཚར་རྗེས་ལ་ཁོ་ལ་པ་ཀི་ལ་དམིགས་ཡུལ་གྱི་མགྲིན་པ་ནང་བཞིན་གྱི་ཁོ་རང་གི་འབྲས་བུ་ཐོན་གྱི་མེད་པ་དེ། གསལ་པོ་ཞིག་རེད་ཤག་དེ་ལ་དེ་ག་ལ་རྒྱ་མིས་དངོས་གནས་དེ་ད་ལྟ་དེ་དམག་དེའི་ནང་ལོགས་ལ་རྒྱ་མི་གི་ཌི་ཕེན་སི་གི་ད་ཊེག་ནོ་ལོ་ཇི་དེ་སྐྱོ་བོ་ཡིན་པ་དེ་གསལ་པོ་ཞིག་ཆགས། འཛམ་གླིང་ནང་ལ་མི་འདྲ་དེ་ངོ་ཚ་བོ་རེད། རྒྱ་མི་ངོ་ཚ་བོ་ཆགས་འགྲོ་བ་རེད། ད་ཨིན་ཌའི་རེག་ལི་རྒྱ་མི་ཁོ་རང་ཚོ་དམག་ནང་ལ་ད་ཞུགས་ཡོད་མ་རེད་བ། ཡིན་ན་ཡང་ད་ཁོ་རང་གི་རྒྱལ་ཁབ་ཐག་ཉེ་ཤོས་ཁོང་ཚོས་རྒྱབ་སྐྱོར་བྱེད་ས་ཡོད་ན་མེད་ན་རྒྱལ་ཁབ་དེ་གི་རྒྱ་མི་གི་ཅ་ལག་དེ་ཨ་ནི་འཛམ་བུ་གླིང་ལ་འགྲེམས་སྤེལ་བྱེད་དུས་ག་ལ་ཨ་ནི་དེ་གི་རི་ཛལ་དེ་སྐྱོ་བོ་ཞེ་པོ་ཅིག་ཆགས་ད། ཨ་ནི་རྒྱ་མི་དང་ཨ་མི་རི་ཀ་གཉིས་འཛིང་གི་ལབ་དགོས་ར། ད་འཛིང་མཁན་གྱི་ཅིག་ཅིག་འདུག་ཡ། ད་ག་ད་བཟོ་ལྟ་རེ་འདུག་ཡ། ད་ཅིག་གཟིགས་དང་ར། འོ་དེ་འདྲ་ཆགས་བསྡད་ཤག་མ་དགོས་པའི་རྒྱ་གར་གྱི་ད་ལྟ་དེ་སྦེང་ལོར་ནས་ཨ་ནི་ཁོ་རང་ཚོའི་ཊེག་ནོ་ལོ་ཇི་མི་སེལ་ཅིག་བཟོས་འདུག་ཨ། འདི་གི་ད་ལྟ་རྒྱ་ནག་པ་ཀི་སི་ཐན་གྱི་ད་ལྟ་འཇིགས་སྐུལ་རིང་ལུགས་ཀྱི་ད་སྦྱོང་བརྡར་སྤྲད་སའི་ས་ཆ་ཚོ་པུ་ར་མེ་མདའ་བརྒྱབ་ས་དེ་འདི་རེད་འདུག་ད་རྒྱ་གར་ཁོ་རང་གི་ཊེག་ནོ་ལོ་ཇི་བཟོས་རྒྱུ། India makes its own technology ཡོད་ར། འདི་མི་སེལ་འདི་སྦེང་ལོར་གྱི་ཀམ་པ་ནི་ཅིག་བཟོ་རྒྱུ་རེད་དོ། ད་འདི་ཡག་པོ་རེད་བ། ད་འདི་དཔེ་མ་སྲིད་ཀྱི་ག་ལ་བ་ད་འདི་ར་ཐམས་ཅད་རེད་ད། རྒྱ་གར་ཊེག་ནོ་ལོ་ཇི་དེ་རྒྱ་མི་ལས་ཡག་ག་ཡོད་པ་གི་ད་རེས་དེ་པུ་རུབ་བྱས་འདུག་ཨོ་དེ་འདྲའི་འདྲ་བོ་ཅིག་གནས་ཚུལ་གནད་དོན་མང་པོ་ཞིག་མཐོང་ཡ་འདུག་འོ་འདུག་སེ་རེད་ཤག་ད་སྤྱིར་བཏང་བྱས་པ་ནི་རྒྱ་གར་དང་པ་ཀི་སི་ཐན་གཉིས་དེ་ད་ག་ད་རྒྱལ་ཁབ་ཁོ་རང་བེད་ཁོ་རང་ཆབ་སྲིད་སྐོར་ཁ་ཁ་ཆགས་དེ་གོ་ར། གཅིག་དེ་ཁ་ཆེ་བྱས་གཅིག་དེ་ཧིན་དུ་བྱེད་དུས་ག་ལ་ཁོ་གཉིས་ཀྱི་མཉམ་དུ་གི་ཅིག་མཐུན་ཡས་ཅིག་ཡོད་ར་བ། རྩ་བ་ཉིད་ནས་རྒྱུས་ཡོད་མ་རེད། ད་ག་ད་བེ་སི་འདྲ་བོ་ཅིག་ཡོད་ར་བ། ད་ང་ཚོ་བོད་པ་འདྲ་བོ་ཆ་བཞག་པ་ཡིན་ན་ད་ང་ཚོ་རྒྱ་གར་མཉམ་དུ་མཐུན་ཡས་ཀྱི་ང་ཚོ་ལ་བེ་སི་འདུག་ཨ། སྤྱིར་བཏང་ང་ཚོ་ཆོས་ལུགས་དེ་ནང་པ་ཡིན་དུས། ཨ་ནི་ཆོས་ལུགས་དེ་བོད་ལ་དར་ཡས་དེ་རྒྱ་གར་ནས་དར་བ་ནང་པ་དེ། དེ་ལ་དེ་ང་ཚོ་ལ་ད་ག་འདྲ་ཀོ་མོ་ནལ་ཊི་ཀོ་མོ་ནལ་ཊི་ཞེ་པོ་ཤུགས་ཆེན་པོ་ཡོད་རེད། ད་རྒྱ་གར་དང་བོད་པ་ཡིན་ང་ཚོ་གདོང་པ་སྤྱིར་བཏང་ང་ཚོ་ཁ་ཁ་རེད་བ། མོང་གོ་ལི་ཡན་ཕེ་སི། རྒྱ་གར་དེ་ཨ་རི་ཡན་གྱི་གདོང་པ་ཡིན་དུས་ཡིན་ན་ཡང་ང་ཚོའི་གི་ཅིག་ཡོད་རེད་བ། ཉི་མ་གི་ད་བསམ་བློ་བཏང་སྟངས་དེ་ཚོ་གཅིག་པ་ཀོ་མོ་ནལ་ཊི་ཤུགས་ཆེན་པོ་ཡོད་རེད་བ། ད་པ་ཀི་སི་ཐན་དང་ད་ལྟ་དེ་རྒྱ་གར་གྱི་དེ་ད་ཆོས་ལུགས་སྐོར་ཁ་ཁ་ཡིན་དུས་ག་ལ་ཁོ་ཚོ་བསམ་བློ་བཏང་ཡ་གི་རེད་བ། ཟླ་སྒྲིལ་འགྲོ་ཡ་གི་གང་ལྟར་ནུས་པ་ག་ལ་ཟླ་སྒྲིལ་འགྲོ་ཡ་གི་ཆན་སེ་སི་ཁྱོན་ནས་ཡོད་མ་རེད་ད། ད་ཁོ་གཉིས་འདུག་སེ་ནས་དམག་རྒྱག་དེ་ད་ལོ་མང་པོ་དམག་རྒྱག་རང་བཙན་རག་ནས་པ་ཀི་སི་ཐན་ཁ་ཁ་ཆགས་ནས་ཅན་ད་གང་ལྟར་ཁོ་ཚོ་གཉིས་ག་དུས་ཡིན་ན་མགོ་ཐུག་རྒྱག་དེ་དགོས་རེད་བ། ཊ་ཀར་ཊ་ཀར་བྱས་ཏེ་འགྲོ་དེ་དགོས་རེད་ད། ད་ལྟ་པ་ཀི་སི་ཐན་ཤུགས་ཆེན་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ག་ས་རྒྱལ་ཁབ་ཁོ་རང་དཔལ་འབྱོར་སྐྱོ་བོ་ཞེ་པོ་ཆགས་བསྡད་རེད་བ། སྐྱོ་བོ་ཞེ་པོ་ཆགས་བསྡད་དུས་ག་ལ་དམག་རྒྱག་ད་ཕ་ཚད་རེད་བ། ད་སོ་སོ་རྒྱལ་ཁབ་ནང་ལ་ཁ་ལག་འདང་གི་ཡོད་མ་རེད། དཔལ་འབྱོར་འདི་འདྲའི་སྐྱོ་བོ་ཆགས། ཝོལ་བེང་ནས་ལོན་ཤུགས་ཆེན་པོ་འདི་འདྲའི་ལེན་གྱི་འདུག་ད་པ་ཀི་སི་ཐན་ཏག་ཏག་དཔེ་མ་སྲིད་ཀྱི་སྐྱོ་བོ། རྒྱ་གར་དེ་ཡིན་ན་པ་ཀི་སི་ཐན་དེ་བ་རུ་སླེབས་བསྡད་ད། ད་ལྟའི་དུས་ཚོད་རེད་ད། འོ་འདུག་ཆགས་དུས་ག་ལ་ད་དམག་གི་རྒྱག་ཡ་གི་ག་ལ་བ་ད། འདི་ཡོད་མ་རེད་ད། ག་ལ་བ་ད་དམག་རྒྱག་ཡ་གི་ཅི་ཡོད་ར། ཀེ་པེ་བི་ལི་ཊི་ཅི་ཡོད་ར། དམག་རྒྱག་ཡ་གི་ད་ཅིག་ག་ད་རྒྱལ་ཁབ་ཁོ་རང་གི་དཔལ་འབྱོར་ཡག་པོ་ཡོད་ན་དམག་རྒྱག་ན་ཅིག་ཡོད་ར། ད་དམག་རྒྱག་ཐུབ་ཀྱི་ར། ཁོ་རང་ཡང་མགོ་ནས་ཡང་དཔལ་འབྱོར་འདི་ཤུགས་ཆེན་པོ་ཆགས་འགྲོ་དུས་ག་ལ་ཨ་ནི་ཡང་འདི་ལ་ཡང་མགོ་ནས་ག་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་མ་རེད་བ། ད་ལྟ་པ་ཀི་སི་ཐན་སྐྱོ་བོ་ཞེ་པོ་ཅིག་ད་ག་ད་སོ་སོ་ལ་ནང་ལོགས་ལ་རྒྱལ་ཁབ་ལ་མི་མང་ལ་ཁ་ལག་ཡག་པོ་ཟ་ཡ་མེད་བྱེད་དུས་དམག་རྒྱག་ཡ་ཕ་ཚད་སྐད་ཆ་དེ་གོ་ར། ད་ཡིན་ན་ཁོ་ཚོའི་ཨི་གོ་དེ་ད་སོ་སོ་སྤོབས་པ་ཅིག་སྤོབས་པ་ལ་བར་ད་ཅིག་ཉོན་མོངས་ཀྱི་ད་ཅིག་བྱེད་དེ་གོ་ད་རྟག་པར་བསྙད་དགོས་རྒྱ་གར་ལ། ད་དེ་ཇི་ཨོ་པོ་ལི་ཊིག་སི་རང་རེད་བ། རྒྱ་གར་བསྙད་དགོས་དེ་པ་ཀི་སི་ཐན་མ་གཏོགས་དམིགས་བསལ་གང་མེད་བ། རྒྱ་གར་རྒྱ་མི་དང་པ་ཀི་སི་ཐན་གཉིས་རེད་བ། འོ་དེ་འདྲ་ཆགས་བསྡད་ཡོད་ད། ད་དེ་འདྲ་ཆགས་དུས་ག་ལ་ད་ད་ལྟ་ཁ་སང་ཉི་མ་ཕལ་ཆེར་གསུམ་བཞི་ཅིག་ཕར་ཚུར་མེ་ཤུགས་འཕུར་མདའ་རྒྱབ་ཡས་དང་མང་པོ་ཆགས་བསྡད་ཀྱི་འདུག་ད་ད་རེས་ཞོགས་ཀས་ད་འདུག་སེ་བཤད་གནས་ཚུལ་བཤད་པ་ཡིན་ན། ཨ་རི་གི་འདིའི་བར་ལ་ནི་ཆུ་ཚོད་24ཐོག་ལ་འདུག་སེ་ནས་པ་ཀི་སི་ཐན་གྱི་པ་རའིམ་མི་ནི་སི་ཊར་ཡོད་ར་ཤ་རིབ། ཤ་རིབ་དང་རྒྱ་གར་གྱི་མོ་དི་བྱས་ནི་ཁོ་རང་ཚོ་གི་གསང་བ་ལས་ཁུངས་ཀྱི་ད་གང་ལྟར་ཨ་ཇིད་དོ་ཝལ་དང་མང་པོ་ཞིག་འདུག་ཨ། ཀེ་བི་ནེཊ་མི་གལ་གནད་ཆེ་ཆེ་ཚོ་ཡིན་འདུག་བཀའ་མོལ་གནང་བསྡད་ཡོད་ས། ཕལ་ཆེར་སྲིད་འཛིན་དང་ཁོ་རང་དམིགས་བསལ་གྱི་དེ་གའི་ཌའི་རེཀ་སྐད་ཆ་དེ་འདྲའི་གའི་བཤད་ཀྱི་ཡོད་ས་མ་རེད། མར་ཀོ་རུ་བི་ཡོ་དང་འདི་ང་ཚོའི་ཨ་རི་གི་ཝའི་སི་པི་རེ་སི་ཌེན་ཊི་ཡོད་ར་ཇེ་ཌི་ཝེན་སི། ཁོ་རང་གཉིས་ཀྱིས་ཤུགས་ཆེན་པོ་བྱས་ཕལ་ཆེར་ད་ཆུ་ཚོད་24ལབ་ཀྱི་འདུག་ད་མེ་ར་ཐོན་བཀའ་མོལ་གནང་བསྡད་ཡོད་ས། ད་འདི་དམག་དེ་མ་ཁོང་ཚོས་ད་མཚམས་འཇོག་བྱེད་རོགས་བྱས། ར་བཀག་རོགས་བྱས་ལབ་ནས་ཤུགས་ཆེན་པོ་བྱས། ད་དེ་ཡང་ཆེར་ཆེར་ཆེར་འགྲོ་བ་ཡིན་ན་རྒྱུ་མཚན་འདི་ད་གང་ལྟར་གཞན་རྒྱུ་མཚན་ཏིག་ཏིག་འདྲ་བོ་དེ་ད་ག་རང་རེད། ད་ཨ་རི་དང་ཁ་ས་དེ་རྒྱ་གར་དང་པ་ཀི་སི་ཐན་གཉིས་ཆ་ནིའུ་ཀི་ལི་ཡར་རྡུལ་ཕྲན་མཚོན་ཆ་ཡོད་པའི་གི་རྒྱལ་ཁབ་གཉིས་ཆགས་བསྡད་ཡོད་ར། འོ་འདི་ད་བེད་སྤྱོད་བཏང་མི་དགོས་པ་བྱས་པ་ཡིན་ན་གནད་འགག་དེ་འདི་ག་ཟིག་མ་སླེབས་ན་ཡག་པོ་འདུག་ཟེར་ནི། ད་ལྟ་དམག་ཆུང་ཆུང་རེད་བ། ད་མི་སལ་མེ་ཤུགས་འཕུར་མདའ་དྲུག་བདུན་བཏང་ཚུར་འབྱོར་གཉིས་གསུམ་བཏང་དེ་གས་མ་རེད་བ། དམག་ཆུང་ཆུང་ཞེ་པོ་ཅིག་རེད་བ། འདི་ག་ལ་དམག་མི་འགྲོ་གི་ཡོད་མ་རེད། ཁོ་རང་གི་རྒྱལ་ཁབ་རྒྱ་གར་འདྲ་བོ་བྱས་ན་རྒྱ་གར་གྱི་རྒྱལ་ཁབ་རང་བསྡད་བྱས་མེ་ཤུགས་འཕུར་མདའ་བཏང་གི་ཡོད་རེད་བ། འདི་ལ་འདི་ག་རང་སི་པེ་སི་དེ་ཕ་གི་ལ་རྐང་བཙུགས་ནས་འདི་ནས་ཕར་བཏང་མ་གཏོགས་ཅིག་རྒྱ་གར་གྱི་དམག་མི་དང་ཅིག་ཡོད་རེད་བ། ད་དུས་འདི་ད་གང་ལྟར་དམག་གི་ཨི་ཀུའི་མེན་ཊི་ཡོད་རེད་བ། ཊེང་དང་འདི་འདྲའི་དང་འདི་འདྲའི་མང་པོ་ཅིག་པ་ཀི་སི་ཐན་གྱི་ས་ཆ་ནང་འགྲོ་གི་ཡོད་མ་རེད་བ། པ་ཀི་སི་ཐན་གྱིས་ཚུར་རྒྱ་གར་ས་ཆ་སླེབས་ཀྱི་ཡོད་མ་རེད། ད་ང་ཚོ་ཕར་ཚུར་མེ་ཤུགས་འཕུར་མདའ་དེ་ཕར་ཚུར་བཏང་བསྡད་ཡོད་མ་གཏོགས། ཡིན་ན་དམག་དེ་ནང་ཤུགས་ཆེན་པོ་ཞེ་པོ་ཆགས་ཡོད་མ་རེད་བ། འདི་འདྲ་ཡིན་དུས་སྐབས་ལ་ད་ཨ་རི་གི་འདི་ལ་ད་ཨ་རི་དེ་རྒྱ་གར་དང་འཆམ་པོ་ཡོད་རེད་བ། ཨ་རི་རྒྱ་གར་དང་ན་ཌོ་ནལ་ཊམ་དང་མོ་དི་གཉིས་ད་འཆམ་པོ་ཞེ་པོ་ཡིན་པའི་སྐད་ཆ་རེད་དོ། གྲོགས་པོ་ཡིན་པའི་སྐད་ཆ་རེད་དོ། འོ་འདི་འདྲ་ཡིན་དུས་སྐབས་ལ་ཨ་ནི་མར་ཀོ་རུ་པིའོ་དང་ད་ལྟ་སྲིད་འཛིན་གཞོན་པ་ཨ་རི་གི་ཁོ་རང་གཉིས་ཀྱི་ད་རྒྱལ་ཁབ་གཉིས་ཀྱི་དཔོན་པོ་ཆེ་ཆེ་ཚང་མ་ལ་འདུག་ཟེར་ནས་ཤུགས་ཆེན་པོ་ལབ་ཡོད་ས་རེད། ཨ་ནི་བཀག་རོགས་བྱས། ད་དམག་དེ་ཨེ་སི་ཀ་ལེ་ཊི་ད་གང་ལྟར་མ་ད་ཆེ་རུ་མ་འགྲོ་ཡ་གི་ཐབས་ཤེས་བྱེད་རོགས་བྱས། ད་མ་ད་འཇམ་འཇམ་བཅུག་ཡ་ལ། དེ་འདྲ་ཡིན་དུས་སྐབས་ད་དེ་རིང་ཞོགས་ཀས་ཌོ་ནལ་ཊམ་དང་ཁོ་ཚོས་ཀྱི་ཊུ་ཝིཊ་དང་འདི་འདུག་ཊུ་ཝིཊ་བཏང་ཤག་ཨ་ནི་ཁོ་ཚོས་ཀྱི་ད་བཀའ་མོལ་གནང་བྱས། ཨ་ནི་རྒྱ་གར་དང་པ་ཀི་སི་ཐན་གྱི་དམག་དེ་སིས་ཕ་ཡར། Indefinite ceasefire བྱས་ཤག་བྱས་འདུག་འོ་དེ་བྱས་ད་ཁོ་རང་ཚོས་དེ་འདྲའི་ལབ་ཤག་ཡིན་ན་ཡང་རྒྱ་གར་གཞུང་གི་ཡང་ཕྱི་སྲིད་ལས་ཁུངས་ཀྱི་ ceasefire བྱས་ཡོད་རེད་ཟེར་བ། ཡིན་ན་ཡང་ང་ཚོས་ད་ལྟ་བི་ཇི་ལེན་ཊི། ང་ཚོས་བེད་སྐོར་ད་གང་ལྟར་མིག་གདངས་ནས་བསྡད་ཀྱི་ཡིན་ཟེར་བ། ཡང་པ་ཀི་སི་ཐན་གྱི་ད་ལྟ་འདི་སིས་ཕ་ཡར་འདི་ཝའི་ལེ་ཊི་བྱས་པ་ཡིན་ན་ཡང་ན་རྒྱ་གར་གྱི་ཡང་འདི་ལས་ངར་རུ་ཡང་མེ་ཤུགས་འཕུར་མདའ་དང་ད་ག་རེ་བྱེད་དགོས་ཡིན་ན་ནེག་སི་སི་ཊེབ་བྱེད་ཀྱི་ཡིན། འོ་འདི་འདྲས་ཅིག་ལབ་ཤག་འོ་འདི་འདྲས་འདི་ད་ངས་ད་རེས་ད་བརྒྱུད་རིམ་འདྲ་བོ་ཅིག་འདུག་བྱས་ནས་ལབ་ཡས་ཀྱི་སབ་སི་ཀ་རའི་བར་དང་ཅིག་ད་མཁྱེན་མདོག་ཐོག་རེད། ད་ཡང་ཚང་མས་གསར་འགྱུར་ད་གཟིགས་དགོས་རེད་བ། ཡིན་ནའི་ད་ངས་འགྲེལ་བཤད་འདྲ་བོ་ཞིག་ད་བརྒྱུད་རིམ་འདི་འདི་འདྲའི་པ་ཀི་སི་ཐན་དང་རྒྱ་གར་གཉིས་རྙོག་དྲ་འབྱོར་བ་འདི་ག་འདྲ་བྱུང་ཡིན་མེད་དང་རྒྱལ་ཁབ་ཁོ་རང་གཉིས་འཆར་གཞི་ག་འདྲ་ཡིན་མེད་དང་འོ་འདི་འདྲའི་ཐོག་ལ་ཅིག་ག་ལོ་ད་གསལ་བཤད་འདྲ་བོ་ཞིག་བྱེད་ཡས་ཀྱི་འདོད་པ་བྱུང་སོང་ཟེར་བ། འོ་ལགས་སོ། འདི་འདྲ་བོ་ཅིག་ཚང་མ་ལོ་ཝིག་ཨེན་ཌི་སྤྲོ་པོ་གནང་རོགས་གནང་། མཇལ་ཡོང་།